ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་མཚམས་ནས་མར་ཞུས་པ་ཡིན་ན་ཁ་སང་སུམ་ཅུ། ད་རིན་ཆེན་ཕྲེང་བའི་སུམ་ཅུ། 57་བཤད་ཀྱི་ཡོད་རེད། ད་57། 57་བཤད་པའི་ནང་ནས་ད་ཁ་སང་འགྲོ་ཚར་བ་དེ་ང་རྒྱལ་སྐོར་དེ་འགྲོ་གི་ཡོད་རེད། ང་རྒྱལ་དེ་ལ། ང་རྒྱལ་གྱི་སྐོར་དེ་འགྲོ། ང་རྒྱལ་གྱི་བྱེད་ལས། ང་རྒྱལ་གྱི་ངོ་བོ་དེ་ག་རེ་རེད་ལབ་ན། ད་ཅིག་གི་འཇིག་ལྟ་ལྷན་སྐྱེས་ལ་བརྟེན། ད་འཇིག་ལྟ་ལ་བརྟེན་ནས། སོ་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 ཞི་བ་ཡིན་བསམ་པའི་སེམས་ཁེངས་པ་དེ་བྱས། དེའི་གི་བྱེད་ལས་ལ་བརྟེན། དེ་བྱེད་ལས་དེ་གཞན་ལ་མ་གུས་པ་བྱས་དེ་རེད། ད་དེ་ཡིན་དུས་ང་རྒྱལ་ལ་ཡང་བདུན་ཡོད་རེད། ད་ང་རྒྱལ་བདུན་པོ་དེ་མར་རེ་རེ་ནས་རྩ་བའི་ཚིགས་བཅད་རེ་རེ་ན་ཡོད་པ་ནང་བཞིན་བྱས་ནས་ཁ་སང་གསུངས་སོང་། ང་རྒྱལ་དེ་ལ་བདག་ཉིད་ཀྱི་ང་རྒྱལ། ལྷག་པའི་ང་རྒྱལ། ང་རྒྱལ་ལས་ང་རྒྱལ། དེ་ནས་ངའོ་སྙམ་པའི་ང་རྒྱལ། དེ་ནས་ག་རེ་ཟ། མངོན་པའི་ང་རྒྱལ། ལོག་པའི་ང་རྒྱལ། དམན་པའི་ང་རྒྱལ་ཞེས་ང་རྒྱལ་རྣམ་པ་བདུན། ད་དེ་གཞུང་མང་པོ་ནས་ཐོན་ཡོང་གི་འདུག་མངོན་པ་མཛོད་ནང་ལ་ང་རྒྱལ་བདུན་ཞེས་བཤད་ཡོང་གི་འདུག་ད་ནི་མངོན་པ་བདུན། ད་ལྟ་དེ་རིན་ཆེན་ཕྲེང་བའི་ནང་ལོགས་ལ་ང་རྒྱལ་བདུན་བཤད་པ་མ་ཟད། ང་རྒྱལ་བདུན་རེ་རེ་གི་ཚིག་རྐང་རེ། ཚིགས་བཅད་རེ་རེ་འདུག་ཕལ་ཆེར་མངོན་པ་མཛོད་ནང་ལ་ཚིགས་བཅད་རེ་རེ་ཡོད་ས་མེད། ཡིན་ན་ཡང་ང་རྒྱལ་བདུན་ཟེར་ཡ་ཅིག་འགྲེལ་བཤད། ད་འགྲེལ་བཤད་རྒྱག་ཡོང་དུས་ང་རྒྱལ་བདུན་འགྲེལ་བཤད་སྐྱོན་ཡོད་ས་ཡོད། འདི་གསལ་པོ་དྲན་གྱི་འདུག་ད་དེ་ཡིན་དུས་ད་དེ་རིང་འདི་རེད་ཤག་དེ་རིང་ལོག་པའི་འཚོ་བ་སྤོང་དགོས་ཡག་གི་ལོག་འཚོ་ལྔ་དེ་ངོ་སྤྲོད་བྱེད་པའི་གི་གཞུང་དེ་སླེབས་ཡོང་གི་འདུག་ལོག་པའི་འཚོ་བ་ལྔ། ད་ལོག་འཚོ་ལྔ་ཟེར་ནང་རྒྱུ། འཚོ་བ་དེ་ལ་ཡང་ཅིག་གི་ལོག་པའི་འཚོ་བ་བསྟེན་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད་བ། ང་ཚོ་ལོག་པའི་འཚོ་བ་བསྟེན་རྒྱུ་ཡོད་མ་རེད། ད་ལོག་པའི་འཚོ་བ་ལྔ་དེ། ལོག་འཚོ་ལྔ་དེ་ངོ་སྤྲོད་བྱེད་པའི་རྩ་བ་དེ། ད་དེ་ནས་ཡང་ལོག་འཚོ་ལྔ་རེ་རེ་ནས། ལྔ་པོ་རེ་རེ་ལ་ཡང་ཚིག་རྐང་ཚིགས་བཅད་རེ་རེ་རེ་གསུངས་ཤག་ད་དེ་ཡིན་དུས་དང་པོ་དེ་ལ་ཡང་ལོག་འཚོ། ད་ཚིགས་བཅད་དེར་ད་13་དེ་ལ་སླེབས་འདུག་ཁ་སང་12་ལ་བཞག་ཡོད་རེད་བ། དེ་རིང་ཚིགས་བཅད་13་དེ་རེད། ཚུལ་འཆོས་གཉིད་དང་བཀུར་སྟིའི་ཕྱིར། དབང་པོ་སྡོམ་པར་བྱེད་པ་སྟེ། ཁ་གསག་གཉིད་དང་བཀུར་སྟིའི་ཕྱིར། ཚིག་འཆལ་ལྔ་ནི་སྨྲ་བའོ། ད་དེ་སེམས་བྱུང་གང་ད་བཞག་གི་ཡོད་འགྲོ་མེད་འགྲོ། ད་དེ་སེམས་བྱུང་ང་ཚོ་ཁ་སང་དེ། སྤང་བྱ་57་ཟེར་འདུག་སྤང་བྱ་57་ཟེར་གྱི་འདུག་མ་གཏོགས་སེམས་བྱུང་57་ཟེར་ཡིན་ས་མ་རེད་བ། ད་སེམས་བྱུང་57་ཟེར། ངས་ད་དང་པོ་འགོ་བཙུགས་དུས་ཏོག་ཙམ་འགྲིག་ཡོད་ས་མ་རེད། གང་ཡིན་སེམས་བྱུང་གི་སྐོར་བཤད་ཡིན་པ། སེམས་བྱུང་57་ཟེར་ཞིག་བཤད་ཡིན་པ་རང་ཡིན་ས་མ་རེད། ད་སྤང་བྱ་དེ་57་བཤད་བཤད་པ་ཅིག་མ་གཏོགས་སེམས་བྱུང་དེ་ནམ་རྒྱུན་ད་དགོངས་པ་ག་རེ་ཟེར་བ། བཅོམ་ལྡན་འདས་ཀྱིས་མདོ་དྲན་པ་ཉེར་བཞག་ནས་སེམས་བྱུང་གི་སྐོར་བཤད། འོ་ད་དེ་ནས་མར་བྱས་ནས་ནམ་རྒྱུན་ཡོངས་གྲགས་བྱས་ནས་སློབ་དཔོན་དབྱིག་གཉེན་གྱིས་ག་རེ་ཟེར། སློབ་དཔོན་ཐོགས་མེད་ཀྱིས་སེམས་བྱུང་51་ཟེར་དུས་ད་སེམས་བྱུང་རྐྱང་རྐྱང་རེད་བ། སེམས་བྱུང་51། ད་ད་ལྟ་དེ་ངེད་ཀྱིས་ཁ་སང་ཞུ་ཡ་དེ་སེམས་བྱུང་གི་སྐོར་ཤ་སྟག་བཤད་བཤད་པ་ཅིག་ཡིན་ས་རེད། བཤད་ཡིན་ས་རེད། ད་སྤང་བྱ་57་ཟེར་ཡ་གི་རྩ་བ་དེ་རེད་བ། དེ་དུ་རྩ་བ་འགོ་ཁོ་རང་བཙུགས་ཡོང་དུས་ག་ལ་ཚིགས་བཅད་གཉིས་པ་དེ་ལ་ཡང་57་བསྒྲགས་པ་རྣམས། འབད་དེ་ངེས་པར་རྟོགས་པར་བྱ་ཟེར། 57་ཟེར་དེ་འདི་ནང་ལོགས་ལ་ད་སེམས་བྱུང་དང་སེམས་བྱུང་མ་ཡིན་པ་གཉིས་ཀ་ཡོང་གི་འདུག་རེད་བ། སེམས་བྱུང་སྐོར་བྱས་ཡོང་གི་འདུག་སེམས་བྱུང་མ་ཡིན་པ་ཡོང་གི་འདུག་ད་སེམས་བྱུང་མ་ཡིན་པ་དེ་ད་ལྟ་ལོག་པའི་འཚོ་བ་ལྔ་ནང་ལོགས་ལ་ཡོང་གི་ཡོད་རེད་བ། ལོག་འཚོ་ལྔ། ལོག་པའི་འཚོ་བ་ནང་ལོགས་ལ་ཡོང་གི་ཡོད་རེད། ད་ལོག་པའི་འཚོ་བ་ལྔ་ནང་ཚུལ་འཆོས་ཟེར་དུས་ག་ལ་ཚུལ་འཆོས་གཉིད་དང་བཀུར་སྟིའི་ཕྱིར། དབང་པོ་སྡོམ་པར་བྱེད་པ་སྟེ་ཟེར་དུས་ཚུལ་འཆོས་ལབ་དུས་སྤྱོད་པ། སྤྱོད་པ། སྤྱོད་ལམ་བཟོ་བ་དེ་ལ་ཚུལ་འཆོས་ཟེར་གྱི་ཡོད་རེད། བསམ་བློའི་ནང་ལོགས་ལ་ཡ། བསམ་བློའི་ནང་ལོགས་ལ་ཡ་ད་རྙེད་པ་དཔལ་འབྱོར་དང་དེ་འདྲས་ཀྱི་རེ་བའི་གི་ཀུན་ནས་བསླངས་ནས། ད་རེ་བའི་གི་ཀུན་ནས་བསླངས་ནས་དེ་ནས་ཡིད་ཀྱི་ཆ་ནས་ཀུན་སློང་དེ་ཡོད་པ་བྱས། ཕྱི་གི་སྤྱོད་ལམ་སྡོམ་ཡ་སྦྱོར་བ། ཕྱི་གི་སྤྱོད་ལམ་ཞེ་པོ་ཅིག་ད་ཅིག་གི་མཐོང་ནས་མཐོང་མ་བྱུང་མདོག་མདོག་བྱས་དཔེ་དེ་ཞེ་པོ་ཅིག་ཕར་མཉམ་པར་བཞག་ཞེ་པོའི་རྣམ་འགྱུར་བསྟན་ཡ་སྦྱོར་བ་དེ་ལ་ཡ་ཚུལ་འཆོས་ཟེར་རེད། ད་དེ་ཕྱི་དང་ནང་གཉིས་ཀ་གི་སྤྱོད་ལམ་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། རེད་བ། ནང་གི་སྤྱོད་ལམ་དེ་དཔལ་འབྱོར་རག་ཡག་གི་བསམ་བློ་ཅིག་ཡོད་རེད། ཕྱི་གི་སྤྱོད་ལམ་དེ་དགྲ་བོ་དགྲ་ཆགས་པོ་བཟོ་ཡ་དེ་རེད་བ། དེ་ཡིན་དུས་ང་ཚོ་དགྲ་ཆགས་པོ་ཟེར་དུས་ང་ཚོ་ནམ་རྒྱུན་གཞུང་ནང་ལ་བྱས་པས་ན་ཕྱི་རོལ་ཉན་ཐོས་སྤྱོད་པ་ཞི་བཞིན་དུ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན་ཟེར་ཡ་དེ་འདྲས་ཕྱི་ནང་གཉིས་མཐུན་པ་ཅིག་དགོས་ཀྱི་ཡོད་རེད་བ། ཕྱི་ནང་གཉིས་མཐུན་པ་ཅིག་དགོས་ཀྱི་ཡོད་རེད། ད་བཟང་པོ་གི་བྱ་བ་ཡིན་ན་ཕྱི་ནང་གཉིས་མཐུན་པ། ནང་པོ་ནང་གི་བསམ་བློ་ཡག་པོ་ཅིག་དང་ཕྱིའི་སྤྱོད་པ་བཟང་པོ་བཟོས་པས་ན་ད་འགྲིག་གི་ཡོད་རེད། ནང་གི་བསམ་བློ་ངན་པ་བྱས་ཕྱིའི་སྤྱོད་པ། ནང་གི་སྤྱོད་པ་དེ་ངན་པ་ཅིག་བྱས་ཕྱིའི་སྤྱོད་པ་བཟང་པོ་བཟོས་པས་ན་དེ་མི་མགོ་སྐོར་བཏང་ཡ་ཅིག་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ཚུལ་འཆོས་ཀྱི་འཚོ་བ་དེ་ད་ལུང་བཅད་པས་ན་སངས་རྒྱས་མཉེས་ཀྱི་མ་རེད། སངས་རྒྱས་ཀྱིས་ལོག་པའི་འཚོ་བ་སྤང་དགོས་རེད་གསུངས་ཡོད་རེད་བ། ད་ལོག་པའི་འཚོ་བ་ལྔ་ཡོད་པའི་ནང་ནས་དང་པོ་དེ་ཚུལ་འཆོས་དེ་རེད། ཚུལ་འཆོས་གཉིད་དང་བཀུར་སྟིའི་ཕྱིར། དབང་པོ་སྡོམ་པར་བྱེད་པ་ཟེར་ཡ་གི་ཚིག་རྐང་གཉིས་དེ་གཉིས་ཀྱིས་ཚུལ་འཆོས་ཀྱི་ངོ་བོ་བཤད་ཀྱི་ཡོད་རེད། ད་དགྲ་ཆགས་པོ་བཟོ་ཡ་དེ་རེད། ཁ་གསག་གཉིད་དང་བཀུར་སྟིའི་ཕྱིར། ཚིག་འཆལ་ལྔ་ནི་སྨྲ་བའོ་ཟེར་དུས་ག་ལ་ཁ་གསག་གི་འཚོ་བ་དེ་ཁ་གསག་ལབ་དུས་ག་ལ། དཔལ་འབྱོར་རེ་བ་ད་ལྟ་དེ་ཚུལ་འཆོས་ཡུལ་གྱི་ཀུན་སློང་ཡོད་པ་ནང་བཞིན་བྱས་ནས་དཔལ་འབྱོར་དང་དེ་ཚོ་སོ་སོ་ལ་རེ་བ་བྱས། རེ་བ་ཁ་ནས་ སྦྱིན་བདག་ཡིན་ནའི་ག་རེ་ཡིན་ནའི་དེའི་ཁ་སྐྱེལ་ནས་ད་དཔལ་འབྱོར་རག་ཡག་གི་ཆེད་དུ་དེ་ནས་ཚིག་འཇམ་པོ་སྨྲ་ཡག་དེ། དཔེ་ལེགས་བཤད་ཡག་དེ། ངོ་དགའ་དཔེ་ལེགས་བཤད་ཟེར་གི་རེད་ང་ཚོ། ངོ་དགའ་དཔེ་ལེགས་བཤད་པ་ངག་གི་སྦྱོར་བ་བཟང་པོ་བཤད་པ་དེ་ལ་ཡང་ཁ་གསག་ཟེར་གི་རེད། ཁ་གསག་ཁ་གསག་གི་ཀུན་སློང་དེ་ད་འདི་རེད་བ། དཔལ་འབྱོར་དང་དེ་ཚོ་གི་རེ་བ་ཅིག་དགོས་རེད་མ་གཏོགས་དཔལ་འབྱོར་དང་དེ་འདྲའི་རེ་བ་མེད་ན་ཁ་གསག་ཆགས་ཀྱི་ཡོད་ས་མ་རེད་རོ། ཕ་རོལ་པོ་ལ་དངོས་གནས་བསྟོད་པ་རང་བཏང་བས་ན་རེད་བ། འཇམ་པོ་བཤད་པས་ན་འགྲིག་གི་ཡོད་རེད་བ། དེ་མ་ཡིན་པ་བྱས་ཡང་དེ་གི་ནང་གི་ཀུན་སློང་དེ་དཔལ་འབྱོར་དང་དེ་འདྲའི་རག་ཡའི་ཆེད་དུ་སྦྱིན་བདག་ལ་དཔེ་ལེགས་བཤད་པས་ན་དེ་ནས་ཁ་གསག་ཟེར་ཆགས་ཀྱི་ཡོད་རེད། དེ་ལ་རག་པའི་གི་དཔལ་འབྱོར་དེ་ལོག་པའི་འཚོ་བ་ཟེར་གི་རེད་རོ། ལོག་པའི་འཚོ་བ། ད་དེའི་ཚིག་རྐང་ཚིགས་བཅད་དེའི་ནང་ལོགས་ལ་ལོག་འཚོ་གཉིས་བྱས་རེད་བ། ཚུལ་འཆོས་ཀྱི་ལོག་འཚོ་གཅིག་དང་། ཁ་གསག་གི་ལོག་འཚོ་གཉིས། ལོག་པའི་འཚོ་བ་གཉིས་དེ་དེ་སྤང་དགོས་ཀྱི་རེད། འོ་ཡ། དེ་ཡིན་དུས་ད་དེ་ཡིན་དུས་དབང་པོ་སྡོམ་པ་བྱེད་པ་ཟེར་དུས་ཕྱི་ཡི་སྤྱོད་ལམ་རེད། ཁ་ནས་བཤད་ཡ་དེ་ཕྱི་གི་ད་ངག་གི་སྐད་ཆ་ཡིན་དུས་ག་ལ་དེ་སེམས་བྱུང་ཆགས་ཀྱི་མི་འདུག་བ། ངས་ཁ་སང་དེ་སེམས་བྱུང་57་ཟེར་བགྲངས་རེད། ད་དེ་ཡང་ནོར་རེད་བ། སྤང་བྱ་57་ཟེར་འདུག་བ། དེ་བྱས་ཙང་སེམས་བྱུང་རང་ལ་སྦྱར་བས་ན་དེ་ལོག་པའི་འཚོ་བ་ནང་ལོགས་ལ་ལུས་ངག་གི་སྤྱོད་པ་ངན་པ་དེ་འདྲ་ཐོན་ཡོང་གི་འདུག་བ། ལུས་ངག་གི་སྤྱོད་པ་ངན་པ་དེ་ཚོ་སེམས་བྱུང་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ངས་འགྲིག་ཡོད་ས་མ་རེད། དང་པོ་ངོ་སྤྲོད་བྱས་ཡོང་དུས་ལེའུ་ལྔ་པ་དེ་ངོ་སྤྲོད་བྱས་ཡོང་དུས་སྤང་བྱ་57་བསྒྲགས་པ་དེ་ཤེས་པ་བྱེད་ཟེར་ཡ་དེ་ངས་སེམས་བྱུང་ལ་ཕར་སྦྱར་ནས་བཤད་འདུག་བ། ད་དེ་སེམས་བྱུང་མ་ཡིན་པ་ཐོན་ཡོང་གི་འདུག་བ། དེ་ནང་ལོགས་ལ་སེམས་བྱུང་མ་ཡིན་པ་ཐོན་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་གཞན་མ་གཏོགས་ཁ་སང་ཡ། ཁ་སང་བཤད་བཞིན་གྱི་དུས་ཚོད་གང་ག་ལོ་ད་སེམས་བྱུང་ཤ་སྟག་རེད་རོ། སེམས་བྱུང་གི་སྐོར་ཤ་སྟག་རེད། ང་རྒྱལ་དང་རྒྱགས་པ་དང་དྲེགས་པ་དང་དུས་ཚོད་གང་ག་ལོ་སེམས་བྱུང་ཤ་སྟག་རེད། ད་དེ་རིང་གི་སྐོར་ནང་ལོགས་ལ་སེམས་བྱུང་མ་ཡིན་པ་མཐོང་ཡོང་དུས་ད་སྤང་བྱ་57་བཤད། སེམས་བྱུང་57་མ་ཡིན་ཟེར་ལབ་ན་ཡག་ཤོས་རེད་ཤག་རེད་བ། དེ་ཡིན་དུས་ད་ངས་ཁ་སང་འགྲེལ་བཤད་ཐོག་མར་ཞུས་ཡོང་དུས་གང་ལ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ད་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་སེམས་བྱུང་57་བཤད་ཡོད་རེད་ཟེར་ལབ་སོང་བ། འོ་ད་དེ་ཡང་བ་ད་ལྟ་དེ་ཀུན་སློང་ལ་སྦྱར་ནས་འགྲིག་གི་འདུག་བ། ཀུན་སློང་ལ་སྦྱར་ནས་འགྲིག་གི་ཡོད་རེད། གང་ལྟར་ཚུལ་འཆོས་ཟེར་དུས་ག་ལ་ཡིད་ཀྱི་ཀུན་སློང་དེ་དཔལ་འབྱོར་རག་ཡའི་ཆེད་དུ་དེ་ཡང་ངན་པ་རེད་བ། དེ་ཡང་སེམས་བྱུང་ཅིག་སྦྱར་ནས་འགྲིག་གི་འདུག་རེད་བ། ཕྱི་གི་སྤྱོད་པ་ངན་པ་སྤྱོད་པ་བསྟན་བཞག་པ་དེ་ཡང་ལུས་ངག་གི་སྤྱོད་པ་ཡིན་ཙང་གཟུགས་འདྲ་པོ་བཞག་དགོས་ཤིག་རེད་བ། ད་ང་ཚོ་ཐལ་འགྱུར་བའི་ནང་ལོགས་ལ་ལུས་ངག་གི་བྱ་བ་དེ་ཚོ་གཟུགས་བཞག་གི་ཡོད་རེད་བ། ལུས་ངག་གི་ལས་གཟུགས་བཞག་གི་ཡོད་རེད་བ། འོ་ད་དེ་འདྲས་ཅིག་ཡང་ཕར་ཚུར་འཐེན་ཡ་འདྲ་པོ་རེད་བ། འཐེན་ཡ་འདྲ་པོ་འགྲེལ་བཤད་འདྲ་པོ་མི་འདྲ་རྒྱག་ཡ་ད་འདུག་རེད་བ། སེམས་བྱུང་57་བཞག་ནས་འགྲིག་གི་འདུག་རེད་བ། འོ་དེ་བྱས། དེ་ནས་ད་དེ་ལོག་འཚོ་གཉིས་བྱས། ད་ལོག་འཚོ་གསུམ་པ་དང་བཞི་པ་དེ་ག་རེ་རེད་ཟེར་ན། གཞོགས་སློང་རྙེད་དང་བཀུར་སྟི་ཕྱིར། གཞན་གྱི་རྫས་ལ་མངའ་བྱེད་པའོ། ཐོབ་སྟེ་བྱ་བ་རྙེད་པའི་ཕྱིར། མངོན་སུམ་གཞན་ལ་སྨོད་བྱེད་པ། ད་ལོག་པའི་འཚོ་བ་གཉིས་སླེབས་དགོས་རེད། གཞོགས་སློང་གི་འཚོ་བ་དང་ཐོབ་སྟེ་བྱ་བའི་འཚོ་བ་ཟེར་གཉིས་འདུག་བ། གཞོགས་སློང་དང་ཐོབ་སྟེ་བྱ་བ་ཟེར། ད་གཞོགས་སློང་ལབ་དུས་ག་ལ་ད་སྦྱིན་བདག་ཅིག་གིས་སོ་སོ་ལ་དཔལ་འབྱོར་དང་དེ་འདྲས་ཀྱི་རག་ཡག་གི་ཆེད་དུ། སྦྱིན་བདག་རྩ་ལ་ཕྱིན་བྱས་ནས། སྦྱིན་བདག་ཅིག་གི་རྩ་ལ་ཕྱིན་རེད་བ། ད་མི་གཅིག་རྩ་འགྲོ་དགོས་རེད་བ། ད་མི་གཅིག་རྩ་ནས་སྦྱིན་བདག་གི་རྩ་ནས་དཔལ་འབྱོར་རག་ཡ་དེ་སྦྱིན་བདག་རྩ་ནས་རག་དགོས་རེད་མ་གཏོགས་འབྱོར་ལྡན་གཅིག་རྩ་ནས་འགྲོ་དགོས་རེད་མ་གཏོགས་དབུལ་པོ་གཅིག་རྩ་ནས་ཕྱིན་པས་ན་དཔལ་འབྱོར་རག་གི་མ་རེད་བ། ད་དང་པོ་ཀུན་སློང་ཁོ་རང་ལ་ཡང་དཔལ་འབྱོར་ཡོད་ས་ཅིག་ལ་རེ་བ་བརྒྱབ་འགྲོ་གི་ཡོད་རེད་བ། རེ་བ་བརྒྱབ་འགྲོ་ཡོང་དུས་ད་ཀུན་སློང་དེ་དེའི་རྩ་ནས་དཔལ་འབྱོར་ཅིག་རག་ཡ་གི་རེ་བ་བརྒྱབ་འགྲོ་ཡོང་དུས་ག་ལ་ད་དེའི་སྐབས་ལ་སྐད་ཆ་ག་རེ་བཤད་དགོས་རེད། སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། སྐད་ཆ་བཤད་ཡོང་དུས་ག་ལ་སྦྱིན་བདག་དེའི་རྩ་ན་སྦྱིན་བདག་གཞན་པ་ལ་སྐུར་བ་བཏབ་ཡ་ཅིག་ཡོང་གི་རེད་བ། རེད་བ། སྦྱིན་བདག་གཞན་པ་ལ་སྐུར་བ་བཏབ་ཡོང་དུས་ཁོ་བ་མི་རེད། རེད་བ། བསྟོད་ན་དགའ་གི་རེད། སྨད་ན་མི་དགའ་བ་འཇིག་རྟེན་ཆོས་བརྒྱད་སྤངས་མེད་པ་ཅིག་ཡིན་དུས་ད་དེ་མཉམ་དུ་ལ་ཡང་ཁོ་རང་གིས་ཡང་དེ་ལ་སྐྱོན་བརྗོད་བྱེད་ཡ་ཅིག་ཡོང་གི་རེད་བ། མཉམ་དུ་མཉམ་དུ་ལ་མཉམ་དུ་མཉམ་དུ་ལ་སྦྱིན་བདག་དེས་ཀྱང་འོ་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། སྦྱིན་བདག་གཞན་གྱི་རྫས་དང་དེ་ཚོ་ལ་ཡང་སྐུར་བ་བཏབ་ཡ་དེ། རེད་བ། སྨད་པ་བྱེད་ཡ་དེ། སྦྱིན་བདག་ཕར་ཕྱོགས་དེ་གི་དཔལ་འབྱོར་དངོས་པོ་ཡིན་ནའི་དེ་ཚོ་ཡག་པོ་ཡོད་མ་རེད། གཙང་མ་ཡོད་མ་རེད་ཟེར་ཡ་བཟོ་རེད། རྒྱུ་དེ་ཚོ་ཡག་པོ་ཡོད་མ་རེད་ཟེར་ཡ་བཟོ་རེད་ལབ་ཡོང་དུས་ག་ལ་ད་ལྟའི་གི་ཁོ་རང་གི་འགྲམ་ལ་ཡོད་དེ་ཡ་སྦྱིན་བདག་དེ་དགའ་གི་རེད་བ། ང་ཚོ་གང་ག་ལོ་དེ་རེད་དོ། ད་ཆགས་སྡང་གི་གཞན་དབང་དུ་ཕྱིན་ཚར་བའི་རྗེས་ལ་རང་གི་ཕྱོགས་རང་དང་རང་གི་ཕྱོགས་ལ་བསྟོད་ན་དགའ་གི་རེད། གཞན་གྱི་ཕྱོགས་ལ་བསྟོད་ན་དགའ་གི་མ་རེད། སྨད་ར་བཏང་ན་དགའ་གི་རེད་བ། ང་ཚོ་འཇིག་རྟེན་ཆོས་བརྒྱད་མགོ་མ་སྙོམས་པ་དེ་རེད་བ་ཡ། ང་ཚོ་ད་ལྟ་བར་དུ་ལ་ཡ་འཇིག་རྟེན་ཆོས་བརྒྱད་གཞན་དབང་དུ་སོང་ཡོང་དུས་བསྟོད་ར་བཏང་ན་དགའ། སྨད་ར་བཏང་ན་མི་དགའ་བ་བྱེད་རེད་བ། དེ་ནས་རང་གི་ཕྱོགས་ལ་བསྟོད་ར་བཏང་ན་དགའ། རང་གི་ཕྱོགས་ལ་སྨད་ར་བཏང་ན་མི་དགའ་བ་བྱེད། ད་དེ་ཕར་བསྒྱུར་ཡོང་དུས་རང་གི་རང་ཕྱོགས་མ་ཡིན་པ་གཅིག་གིས་རང་མ་དགའ་བ་བྱེད་ས་ཡོད་ཅིག་ལ་སྨད་ར་བཏང་ན་དགའ། བསྟོད་ར་བཏང་ན་མ་དགའ་བ་བྱེད། ད་དེ་འདྲ་ཆགས་ཡོང་དུས་ད་ང་ཚོ་འཇིག་རྟེན་ཆོས་བརྒྱད་མགོ་སྙོམས་མཛོད་ཟེར་ཡ་གི་རྩ་བ་དེ་འདྲ་མཐོང་ཡོང་གི་འདུག་བ། དེ་ཡིན་དུས་ད་ད་ལྟ་དེ་སྦྱིན་བདག་གི་རྩ་ལ་ཕྱིན་བྱས་ནས་སྦྱིན་བདག་གཞན་ལ་ཡང་རྫས་ལ་སྐུར་བ་བཏབ་སྨད་པ་བཏང་ཡོང་དུས་སྦྱིན་བདག་དེ་དཔལ་འབྱོར་ཅིག་རག་གི་ཡོད་རེད། ད་གང་ལྟར་ད་རེད་བ། སྐུར་བ་བཏབ་པ་དེ་གི་རྔན་པ་འདྲ་བོ་ཅིག་ཕ་རོལ་པོའི་རྫས་ལ་ཡང་སྐྱོན་བརྗོད་བྱས་པའི་གི་རྔན་པ་འདྲ་བོ་ཅིག་རག་ཡོང་གི་ཡོད་རེད། ད་འགྲིག་ཚར་རེད། ཁོ་ལ་ཀུན་སློང་དེ་ཡོད་རེད། དཔལ་འབྱོར་རག་ཡ་གི་རེ་བ་ཅིག་བརྒྱབ་བྱས་འགྲོ་གི་ཡོད་རེད། དེ་ཁ་ཐུག་དེ་ལ་སྐད་ཆ་ཅིག་བཤད་པའི་གི་རྐྱེན་བྱས་ནས་འཚོ་བ་ཅིག་རག་གི་ཡོད་རེད་བ། ད་ཚོར་བ་དེ་ཁོ་ལོག་པའི་ཚོར་བ་ཆགས་བསྡད་ཡོད་རེད། རེད་བ། ཀུན་སློང་དེ་ངན་པ་ཅིག་རེད་བ། ཡིན་དུས་ཀུན་སློང་ངན་པ་ཡིན་ན་ལུས་ངག་གི་བྱ་བ་ངན་པ་ཡིན་ཟེར་ད་ཁ་སང་ནས་འགྲོ་ཚར་སོང་། དེ་ཡིན་དུས་ད་དེ་ཡང་གཞན་གྱི་རྫས་ལ་ག་རེ་ཟ། མ་རེད་དོ། རེད་རེད་རེད། གཞན་གྱི་རྫས་ལ་བསྔགས་པ་བྱས་པ་རེད། དང་པོ་དེ་གཞོགས་སློང་དེ་སྨད་པ་བཏང་ཡ་དེ་ཐོབ་སྟེ་བྱས་པ་དེ་རེད་དོ། བསྟོད་ར་བཏང་ཡ་དེ་ཏག་ཏག་རེད། ད་སྦྱིན་བདག་ཅིག་གི་རྩ་ནས་ཕྱིན་བྱས་ནས་འོ་ད་སྦྱིན་བདག་གཞན་གྱི་རྫས་དེ་ཡག་པོ་ཡོད་རེད། གཅིག་རེད་གཉིས་རེད་ཟེར་ཡ་དེ་གཞོགས་སློང་རེད་དོ། གཞན་གྱི་རྫས་ལ་ཡང་བསྔགས་བརྗོད་བྱས་ནས་ཡིན་དུས་སྦྱིན་བདག་ད་སོ་སོའི་འགྲམ་ལ་ཡོད་དེ་སྦྱིན་བདག་དེ་དགའ་གི་མ་རེད་བ། མ་དགའ་བ་ཡིན་དུས་ད། ཁོ་ཕ་རོལ་པོ་གི་སྦྱིན་བདག་གི་རྫས་ལ་ཡང་ཅིག་བསྔགས་བརྗོད་བྱས་པ་ཡིན་དུས་ད་དེ་མར་དམའ་ཆགས་ཡ་དང་དེ་འདྲས་ཀྱི་ཆེད་དུ་སྦྱིན་བདག་རང་ཉིད་ཀྱི་དེ་ལ་ཡང་དཔལ་འབྱོར་སྤྲད་ནས་རེད་བ། ཁོ་རང་གི་རྫས་དེ་ཡག་པོ་ཡོད་པ་ཅིག་ལབ་ཡག་གི་ཆེད་དུ་རེད་བ། རྫས་དང་དེ་འདྲས་སོ་སོའི་ཕྱོགས་ལ་ཚུར་བསྟོད་ར་བཏང་ཡ་ཡོང་ཡག་གི་ཆེད་དུ་དཔལ་འབྱོར་ཅིག་སྤྲད་ཀྱི་ཡོད་ས་རེད། རེད་བ། ད་ང་ཚོ་ཡིན་ན་དཔེར་ན་ཆ་བཞག་ན་སོ་སོའི་མདུན་ལ་མི་ཅིག་སླེབས་བྱས་ནས་མི་གཞན་པ་གི་རྫས་ལ་བསྔགས་བརྗོད་བྱས་ཡོང་དུས་དགའ་གི་མ་རེད་བ། བསྔགས་བརྗོད་བྱེད་དུས་དགའ་གི་མ་རེད་བ། དེ་འདྲས་ཅིག་ད་ང་ལ་ཡོད་ཟེར། རེད་བ། ཁོ་ལ་ཡོད་པ་ནང་བཞིན་ང་ལ་ཡོད་བྱས་ནས་དེ་ནས་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ནས་སོ་སོའི་ལག་པ་རེ་ཅིག་རག་ཡོང་གི་རེད། ཁོ་ཅིག་སྤྲད་ཡོང་གི་རེད་བ། འོ་ད་དེ་གཞོགས་སློང་རེད་ཤག་གཞོགས་སློང་ཟེར་དུས་གཞན་གྱི་རྫས་ལ་བསྔགས་པ་བྱེད་ཡ། སྦྱིན་བདག་གཞན་གྱི་རྫས་ལ་བསྔགས་པ་བྱེད་ཡོང་དུས་ད་ལྟའི་གི་འོ་སོ་སོའི་འགྲམ་ལ་ཡོད་དེ་ཡ་སྦྱིན་བདག་དེ་གི་དགའ་གི་མ་རེད། མ་དགའ་བའི་དབང་གིས་དེ་ནས་སོ་སོ་ལ་དེ་ཡང་སོ་སོ་ལ་ཚུར་ཕྱོགས་ཡག་གི་ཆེད་དུ་སྦྱིན་བདག་དེ་རྩ་ནས་དཔལ་འབྱོར་ཅིག་རག་གི་ཡོད་རེད། དེ་ལ་ལོག་པའི་ཚོར་བ་གཞོགས་སློང་གི་ཚོར་བ་ཟེར་གི་རེད། རེད་བ། དེ་ནས་ཐོབ་སྟེ་བྱ་བ་དེ་ཏག་ཏག་རེད། ངས་སྔོན་ལ་ལབ་བསྡད་ཡ་དེ་རེད་ཤག་ཐོབ་སྟེ་བྱ་བ་ལབ་དུས་ག་ལ་སྦྱིན་བདག་དེ་རྩ་ནས་ཕྱིན་བྱས་ནས་སྦྱིན་བདག་གཞན་ལ་ཡང་ད་སྐུར་བ་བཏབ་ཡ་འབྱུང་གི་རེད་བ། སྦྱིན་བདག་དེ་སེར་སྣ་ཚ་པོ་རེད་ཤག་དཔལ་འབྱོར་དང་འདུག་བྱས་ནས་སེར་སྣ་ཚ་པོ་ཞེ་པོ་ཅིག་རེད་ལབ་ཡོང་དུས་ག་ལ་དེ་ནས་རང་གི་འགྲམ་ལ་ཡོད་བསྡད་ཡག་གི་སྦྱིན་བདག་དེ་གིས་དེ་ནས་མི་ལ་སྨད་ར་བཏང་ཡོང་དུས་དགའ་གི་ཡོད་རེད་བ། དེ་ཡང་ཁོ་སེར་སྣ་མེད་མདོག་མདོག་བྱས་རེད་བ། ཁོ་ཡང་སེར་སྣ་རྒྱུན་ནས་མེད་མདོག་མདོག་བྱས་སྦྱིན་པ་ཞིག་ད་དཔལ་འབྱོར་ཅིག་སྤྲད་ཡོང་གི་རེད་བ། དེ་ད་འོ་དེ་འདྲས་སྤྲད་ཡོང་དུས་དེ་ནས་དེ་ཚོར་བ་དེ་ལ་ཐོབ་སྟེ་བྱ་བའི་ཚོར་བ་ད་ལོག་པའི་ཚོར་བ་ཆགས་ཀྱི་རེད་བ། ཐོབ་སྟེ་བྱ་བ་དེ་གཞན་གྱི་རྫས་ལ་སྨད་ར་བཏང་ཡ་དེ་བྱས། གཞོགས་སློང་དེ་གཞན་གྱི་རྫས་ལ་བསྔགས་པ་བཏང་བ། བསྔགས་པ་བྱས་པ། འོ་དེ་འདྲས་བྱས་པའི་ཚོར་བ་གཉིས་དེ་ད་ལོག་པའི་ཚོར་བ་དེ་གཞོགས་སློང་གི་ཚོར་བ་དང་ཐོབ་སྟེ་བྱ་བའི་ཚོར་བ་ཟེར་རྩ་བ་གཉིས། རྩ་བ་འདིའི་ནང་ལོགས་ལ་གཞོགས་སློང་ག་རེ་ཟ། ལོག་འཚོ་གཉིས། ད་ལོག་འཚོ་གཉིས་ད་བཞི་འགྲོ་སོང་། ལོག་པའི་ཚོར་བ་བཞི་འགྲོ་སོང་། ད་ལོག་པའི་ཚོར་བ་ལྔ་པ་དེ་ག་རེ་ཟེར་ན་རྙེད་པས་རྙེད་པ་ཚོར་བ་ཟེར་རེད། རྙེད་པས་རྙེད་པ་ཚོར་བ་དེ་ག་འདྲ་རེད་ཟེར་ན། རྙེད་པས་རྙེད་པ་རྣམས་འདོད་པ། ལྔ་ཐོབ་པ་ལ་ལྔ་བྱེད་པ། སྐྱོན་འདོད་གཞན་གྱིས་ཁྲོས་གྱུར་པ། དེ་དང་དེ་ནི་གང་འདོད་པ། ད་དེ་རེད་ཤག་རྙེད་པས་རྙེད་པ་ཚོར་བའི་ལོག་འཚོ་དེ་ག་འདྲ་རེད་ཟེར་ན། ད་སྦྱིན་བདག་གིས་སྔོན་མ་ཅིག་སྤྲད་ཡོད་ན་དཔལ་འབྱོར་འདྲ་བོ་སྤྲད་རེད་བ། ད་ཅིག་གིས་མཐུན་རྐྱེན་ཅིག་སྤྲད་ཡོད་ན་དངོས་གནས་སོ་སོའི་སེམས་པ་རྣམ་དག་གི་ཐོག་ནས་ཕན་ཐོགས་པ་དེ་ཕན་ཐོགས་སོང་ཟེར་ལབ་ཡོད་ན་ད་དེ་ལོག་འཚོ་ཆགས་ཀྱི་ཡོད་མ་རེད། རེད་བ། ཡང་བསྐྱར་དཔལ་འབྱོར་རག་ཡག་གི་ཆེད་དུ་བསྔགས་བརྗོད་བྱས་འབྱོར་བ། ད་སྔོན་མ་ཁྱེད་རང་གིས་ང་ལ་སྤྲད་བཞག་པ་དེ་དཔེ་ཕན་ཐོགས་སོང་། ཡག་པོ་ཞེ་དྲག་འདུག་གཅིག་རེད་གཉིས་རེད་ཡོན་ཏན་ཞེ་པོ་བརྗོད་ཡ་འབྱོར་བ། འོ་ད་དེ་ཡང་ཁོ་སྦྱིན་བདག་རྩ་ནས་དཔལ་འབྱོར་ཤོར་ཡོང་གི་རེད། ད་ཁོ་ལ་བསྟོད་ར་བཏང་རེད་བ། ཁོ་གི་རྫས་ལ་བསྟོད་ར་དང་སྔོན་མ་སྤྲད་བཞག་པ་དཔེ་ཕན་ཐོགས་སོང་ལབ་ཡོང་དུས་ག་ལ་ཁོ་མི་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་སོང་དུས་བསྟོད་ར་ལ་མ་དགའ་མཁན་ཡོད་མ་རེད་བ། བསྟོད་ར་ལ་དགའ་ཡོང་དུས་ད་བསྟོད་རའི་དབང་གིས་བསྟོད་ར་བཏང་བའི་དབང་གིས་དཔལ་འབྱོར་ཅིག་ཤོར་ཡོང་གི་ཡོད་རེད། ད་དེ་རག་པ་དེ་ལོག་པའི་ཚོར་བ་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་བྱས་སོ་སོ་གི་བསམ་པ་རྣམ་དག་གི་ཐོག་ནས་སྔོན་མ་རོགས་རམ་བྱས་བཞག་པ་དེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ལབ་ཡོད་ན་ད་དེ་ལོག་པའི་དེ་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་བ། རྙེད་པས་རྙེད་པ་ཚོར་བ་དེ་ཆགས་ཀྱི་ཡོད་མ་རེད། དེ་གི་དཔལ་འབྱོར་རག་པས་ནས་ལོག་པའི་ཚོར་བ་ཆགས་ཀྱི་ཡོད་མ་རེད་བ། ཁོ་རང་གི་དངོས་གནས་སེམས་པ་རྣམ་དག་གི་ཐོག་ནས་བཤད་པ་ཡིན་དུས་ག་ལ་ཕ་རོལ་པོ་གང་ཡང་བསྐྱར་ཅིག་སྤྲད་པས་ནས་དེའི་ཚོར་བ་དེ་ཁྱེར་ཤེས་ན་ལོག་པའི་ཚོར་བ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ང་ཚོས་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལོགས་ལ་དེ་འདྲས་ཀྱི་དབྱེ་བ་ཕྱེ་ནས་གསུངས་བཞག་པ་བྱས་སོང་རེད་བ། འོ་དེ་འདྲས་ཅིག་རེད། ད་དེ་ཡན་ཆད་ཀྱི་ལོག་པའི་ཚོར་བ་ལྔ་དེ་སྤང་དགོས་རེད། ལོག་པའི་ཚོར་བ་ལྔ་ངོས་ཟིན་དགོས་རེད། ད་དེ་ཡིན་དུས་སེམས་བྱུང་ནང་ལ་སྦྱར་བས་ན་ཡིད་ལ་སྦྱར་བས་ན་སེམས་བྱུང་རེད་དོ། དཔལ་འབྱོར་རག་ཡག་གི་འདོད་པ་བྱས་དུས་སེམས་བྱུང་ཆགས་ཀྱི་འདུག་དེ་ནས་ལུས་ངག་ལས་ཐོན་པའི་སྐབས་ལ་ལུས་ཀྱི་བྱ་བ་ཅིག་ཆགས་ཀྱི་ཡོད་རེད། ལུས་ཀྱི་ལས་ཆགས་ཀྱི་འདུག་འོ་ད་དེ་གི་ཡིད་ཀྱི་ཆ་ནས་ཀུན་སློང་དེ་ཚོ་གང་ག་ལོ་ད་སེམས་བྱུང་གི་ཆ་ནས་བཞག་ཆོག་གི་འདུག་རེད་བ། དཔལ་འབྱོར་ཅིག་བྱུང་ན་བསམ་པ་གི་སེམས་བྱུང་རེད་བ། འོ་ད་དེ་རེད། གཞན་གྱི་རྩ་ནས་དཔལ་འབྱོར་ག་ས་ད་རང་གི་སྦྱིན་བདག་འདིའི་རྩ་ནས་དཔལ་འབྱོར་ཅིག་བྱུང་ན་བསམ་པའི་གི་བསམ་པ་དེ་ད་ཅིག་བརྣག་སེམས་འདྲ་བོ་ཅིག་མ་རེད། རེད་བ། ད་ང་ཚོ་འདོད་ཆགས་ཞེ་སྡང་ག་ས་ད་མ་གི་འདི་ཡོད་བ། ཡིད་ཀྱི་ཉེས་པ་ལ་བརྣག་སེམས་གནོད་སེམས་ལོག་ལྟ་ཡོད་རེད་བ། བརྣག་སེམས་གནོད་སེམས་ལོག་ལྟ་ཟེར་ཡག་གི་ནང་གསེས་ལ་བརྣག་སེམས་ཀྱི་ད་ཉེས་པ་ཅིག་ཆགས་ཡོང་གི་འདུག་བ། ཡིད་ཀྱི་ཉེས་པ་ད་དེ་བརྣག་སེམས་ཟེར་ཡག་དེ་སེམས་བྱུང་ཅིག་རེད་བ། སེམས་བྱུང་ཅིག་རེད། རེད་བ། ད་བརྣག་སེམས་ཟེར་ཡག་དེ་སེམས་བྱུང་རེད། བརྣག་སེམས་ཡིན་ན་སེམས་བྱུང་ཡིན་པའི་ཁྱབ་པ་ཡོད་འགྲོ་མེད་འགྲོ་ཡོད་ས་མ་རེད། དེ་མཉམ་དུ་ལ་ཡང་དེ་དང་མཚུངས་ལྡན་གྱི་ཡང་སེམས་དེ་འདྲ་ཡོང་གི་ཡོད་རེད། བརྣག་པ། ཆགས་པ། ཆགས་པ་ལ་སེམས་བྱུང་དང་སེམས་བྱུང་མ་ཡིན་པ་གཉིས་ཡོང་གི་འདུག་བ། ད་བརྣག་སེམས་ལ་ཡང་ ཕལ་ཆེར་སེམས་བྱུང་ཡིན་པ་དང་སེམས་བྱུང་མ་ཡིན་པ་གཉིས་ཡོང་ཆོག་གི་རེད་བ། ངས་ཁ་སང་ཞུས་པ་དེའི་སྔོན་ལ་ཡང་དྲི་བ་ཅིག་གི་ལན་ཞུས་པ་ནང་བཞིན་རེད། འོ་ད་དེ་བྱས། དེ་ནས་ཚིག་རྐང་གཉིས་པ་གཉིས་དེ་ཐ་མ་གཉིས་དེ་གིས་སྐྱོན་དོན་གཞན་གྱིས་འཁྲུལ་གྱུར་པ་དེ་དང་དེ་ལ་གང་འདོད་པའོ། ད་ང་ཚོ་དེ་རེད། ག་རེ་རེད། གཞན་གྱི་སྐྱོན་བརྗོད་རང་གི་སྐྱོན་བརྗོད་ནི་འཇུག་གི་ཡོད་མ་རེད་བ། རེད་བ། ག་དུས་ཡིན་ནའི་གཞན་གྱི་སྐྱོན་བརྗོད་ཀྱི་ཡོད་རེད་བ། གཞན་གྱི་འཁྲུལ་པ་བརྗོད་ཀྱི་ཡོད་རེད་བ། རེད་བ། གཞན་གྱི་འཁྲུལ་པ་ཟེར་དུས་ག་རེ་རེད། སྐྱོན་འདོད་ཟེར་དུས་སྐྱོན་བཤད་ཡ་དེ་རེད་རེད་བ། གཞན་གྱི་འཁྲུལ་པ་གང་དང་གང་བྱས་བཞག་པ་དེ་དེ་དང་དེ་འདི་དང་འདི་བྱས་པ་རེད་བྱས་ནས་སྐྱོན་བརྗོད་ཡ་དེ་ལ་ད་ང་ཚོས་མགོ་སྐོར་ནས་དེ་བྱེད་ཀྱི་ཡོད་རེད་བ། འོ་ད་དེ་བྱེད་ཀྱི་ཡོད་མ་རེད། སྐྱོན་དོན་གཞན་གྱིས་འཁྲུལ་གྱུར་པ་དེ་དང་དེ་ནི་གང་འདོད་པ་ཟེར་དུས་བཤད་པ། འོ་ད་དེ་བཤད་རྒྱུ་ཡོད་མ་རེད། རེད་བ། རང་སྐྱོན་སྦས་གཞན་སྐྱོན་བརྗོད་ཡ་དེ་ནོར་འཁྲུལ་རེད་གསུང་གི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡ། སྤོང་མེད་སོ་སོར་མ་བརྟགས་པ། ནད་ལས་གྱུར་པའི་སློང་བའོ། བདག་གི་ཡོ་བྱད་ངན་པ་ལ། ཆགས་པ་ལེ་ལོ་ཅན་གྱི་ཡིན། ད་དེ་ག་རེ་གསུང་གི་ཡོད་ན། སྤོང་མེད་སོ་སོར་མ་བརྟགས་པ་ཟེར་ཡ་གི་སྤོང་མེད་པ་ཟེར་དུས་ད་ག་རེ་ལབ་རེད། སྤོང་མེད་ཟེར་དུས་སྤྱིར་བཏང་དཔལ་འབྱོར་འདྲ་པོ་མ་བཟོད་པ། ད་ཅིག་ག་རེ་ཟེར་བ་རེད། སྤོང་མེད། སྤོང་མེད་པ། སྤོང་པ་ཟེར་དུས་ག་ལ་རྒྱུ་དངོས་པོ་རྣལ་འབྱོར། རྒྱུ་ནོར་གྱི་ལོངས་སྤྱོད་ཚུར་བསྡུས་ནས་སྤུངས་པ་དེ་ལ་ད་སྤུངས་ཟེར་འདུག་བ། མེད་པ་ཟེར་དུས། སྤོང་མེད། ད་སྤོང་མེད་སོ་སོར་མ་བརྟགས་པ་ཟེར་མཉམ་དུ་སྦྱར་ནས་བཤད་ཡ་མིན་འགྲོ། ག་འདྲ་ཡིན་ན། ད་ག་འདྲ་སོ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 ་བརྟག་དཔྱད་མ་བྱས་པ་བྱས། རང་གི་སྐྱོན་གང་འདྲས་འདུག་གཞན་གྱི་སྐྱོན་གང་འདྲས་འདུག་རང་གི་སྐྱོན་དང་གཞན་གྱི་སྐྱོན་ཟེར་སྦྱོར་བ་དེའི་ནང་ནས་སོ་སོའི་སྐྱོན་རྒྱུན་བརྟག་དཔྱད་མ་བྱས་པ་བྱས། དེ་ནས་སྒོ་ཀུན་ནས་གཞན་གྱི་སྐྱོན་ཤ་སྟག་ཅིག་གླེང་ཡོང་དུས་ག་ལ། གཞན་གྱི་སྐྱོན། ད་གཞན་སྐྱོན་ཤ་སྟག་ཅིག་སྒོ་ཀུན་ནས་གཞན་སྐྱོན་ཤ་སྟག་ཅིག་གླེང་ཡོང་དུས་ག་ལ། དེའི་དབང་གིས་དེ་གླེང་ཡོང་དུས་དེའི་དབང་གིས་ད་བྱ་བ་ངན་པ་དེ་འདྲ་བྱེད་ཡ་ཅིག་ཡོང་གི་ཡོད་རེད་བ། ད་ཡིད་ཀྱི་དེ་ག་རེ་ཟེར་བ་ད། སོ་སོ་རང་བརྟག་དཔྱད་བྱས་ཡོད་མ་རེད། སོ་སོ་རང་གི་སྐྱོན་འདི་ལ་ཡང་བརྟག་དཔྱད་རྒྱུན་ནས་མ་བྱས་པ་བྱས་གཞན་སྐྱོན་ཤ་སྟག་བརྟག་དཔྱད་བྱས་ནས་གཞན་གྱི་སྐྱོན་ཤ་སྟག་བསམ་པའི་བསམ་པ་དེའི་དབང་གིས་དེ་ནས་ཡིད་ཀྱི་བསམ་བློ་ཡིད་ད་ཅིག་གི་ཡིད་ཀྱི་ཤེས་པ་དེའི་ཀུན་ནས་བསླངས་ནས་དེ་ནས་བྱ་བ་ངན་པ་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། རེད་བ། བྱ་བ་ངན་པ་དེ་འདྲ་བྱེད་ཡ་ཡོང་གི་ཡོད་རེད། དཔེར་ན་ག་རེ་རེད་ཟེར་ན། དཔེར་ན་ང་རང་ཚོ་དཔེར་བྱ་ཡོང་དུས་ག་ལ་ལུས་ཀྱི་ནད་འདྲ་པོ་ཅིག་ཡོད་རེད་བ། ལུས་ཀྱི་ནད་འདྲ་པོ་དེ་ལ་ཡང་སྐྱེ་བ་སྔ་མ་གི་ལས་ཀྱིས་བྱས་པའི་འབྲས་བུ་རེད་ཟེར་ཡ་ཅིག་གི་བསམ་བློ་གང་ཡང་མ་བཏང་པ་བྱས། ལས་དེ་ང་ལ་བྱུང་མི་མྱོང་བ་བྱུང་སོང་བསམ་པ་དེ་འདྲའི་གི་ད་སྐྱོན་རང་བསམ་བློ་བཏང་བྱས་ནས་རེད་བ། སྐྱོན་རང་བསམ་བློ་བཏང་བྱས་བསྡད་པས་ན་སོ་སོ་སོ་ལ་ཡང་དེའི་བྱ་བ་ངན་པ་དེ་འདྲའི་དེའི་ཡིད་ག་སོགས་ནད་བྱུང་བ་ལ་བརྟེན་ནས་ཡིད་མི་བདེ་བ་མ་དགའ་བ་དེའི་ཀུན་ནས་བསླངས་ནས་དེ་ནས་ཡང་བྱ་བ་ངན་པ་དེ་འདྲའི་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ནད་ཡིན་ནའི་འདྲ་གང་འདྲ་བྱུང་འདུག་བརྟག་དཔྱད་བྱས་པས་ན་ར་འཕྲོད་ནས་སྐྱེ་བ་སྔོན་མ་ལས་བྱས་པའི་འབྲས་བུ་ཡིན་པ་ར་འཕྲོད་སོང་ན་དེ་ཚོའི་གི་སེམས་ནང་ལོགས་ལ་མ་ཤི་མ་བབ་ག་ས་མ་བབ་པ་དང་མ་དགའ་བ་དེ་འདྲ་ཡོང་གི་མ་རེད་བ། དེ་ནང་བཞིན་བྱས་ནས་སྒོ་ཀུན་ནས་གཞན་གྱི་སྐྱོན་མཐོང་ཡོང་དུས་དེ་མ་བརྟག་པ་བྱས་རང་གི་སྐྱོན་ཤ་སྟག་ཅིག་བརྟག་དཔྱད་བྱས་པས་ན་དེ་ནས་གཞན་གྱི་སྐྱོན་དེ་ཚོ་ལ་ཡ་གཅིག་གི་སྐྱོན་དེ་ཚོ། སྐྱོན་ག་ཟེར་བ་ད་སྐྱོན་མཐོང་ཡ་དེ་ཞེ་དྲག་ད་ཅིག་རང་སྐྱོན་ཤ་སྟག་བལྟ་བསྡད་དུས་གཞན་གྱི་སྐྱོན་མཐོང་ཡ་དེ་ཡང་ཞེ་དྲག་མེད་པ་བྱས། རེད་བ། གཞན་གྱི་སྐྱོན་ཡོད་པ་ཡིན་ན་ཡང་དེ་ཚོས་ཀྱི་གཞན་གྱི་སྐྱོན་བརྗོད་ཡ་ལ་དགའ་བོ་མེད་པ་ཆགས་ཡ་དང་དེ་འདྲ་ཡོང་གི་ཡོད་ཟེར་བ། དེ་འདྲ་ཡིན་ཙང་ད་བརྟག་དཔྱད་མ་བྱས་པས་ན་ད་སོ་སོ་རང་གི་དག་ནས་སོ་སོ་རང་དག་གཞན་ཤ་སྟག་མ་དག་པ་ཤ་སྟག་བསམ་བློ་བཏང་འདུག་ན་དེའི་ཀུན་ནས་བསླངས་ནས་དེ་ནས་ཅིག་ག་རེ་ཟེར་བ་ད། དེ་བསམ་བློ་ངན་པ་དེའི་ཀུན་ནས་བསླངས་ནས་དེ་ནས་བྱ་བ་ངན་པ་ཅིག་གི་ག་རེ་ཟེར་བསམ་བློ་དེའི་ཀུན་ནས་བསླངས་ནས་དེ་ནས་ལུས་ངག་གི་བྱ་བ་ངན་པ་དེ་འདྲའི་བྱེད་ཡ་ཅིག་ཡོང་གི་རེད། འོ་དེ་འདྲའི་བྱས་ན་འགྲིག་མེད་འགྲོ། དེ་སྤོང་མེད་སོ་སོར་མ་བརྟགས་པ་ནད་ལས་བྱུང་བའི་སློང་བ་པོ་ཟེར་ཡ་གི་རྩ་བ་ཚིག་རྐང་གཉིས་དེ་གི་འགྲེལ་བཤད་དེ་འདྲ་ཅིག་མ་གཏོགས་ཤེས་མ་སོང་རེད་བ། ད་དེའི་ཁ་ཐུག་དེ་ལ། རྒྱལ་སྲས་ཐོགས་མེད་བཟང་པོ་གིས། ལག་ལེན་སོ་བདུན་པའི་གཤམ་དེ་ལ་ཡང་རང་གི་འཁྲུལ་པ་རང་གིས་མ་དག་ན། ཆུ་བོའི་གཟུགས་ཀྱིས་ཆུ་མིན་ཇི་སྲིད་པས་ཟེར་གྱི་འདུག་སོ་སོ་སོ་གི་འཁྲུལ་པའམ་སྐྱོན་ལ་བརྟག་དཔྱད་མ་བྱས་པ་ཡིན་ན། མིང་དེ་ཆོས་པའི་མིང་གཅིག་ཁུར་བྱས་ནས་ཆོས་མ་ཡིན་པའི་བྱ་བ་བྱེད་སྲིད་ཀྱི་རེད་ཟེར་ཅིག་གི་ད་བློ་སྦྱོང་དེ་ན་ཡོད་པ་དེ་དང་ད་སྦྱར་ནས་བཤད་ན་མི་འགྲིག་པ་མི་འདུག་བསམ་གྱི་འདུག་རེད་བ། སྤོང་མེད་སོ་སོར་མ་བརྟགས་པ་སོ་སོ་བརྟག་དཔྱད་མ་བྱས་པ་ཡིན་དུས་སོ་སོ་རྦད་དེ་དག་པ་རང་མཐོང་གཞན་མ་དག་པ་རང་མཐོང་ཡོང་དུས་དེས་མ་དག་པ་མཐོང་བའི་གི་ད་ཡིད་ལ་ཡང་དེ་འདྲའི་ཤ་སྟག་ཅིག་མཐོང་ཡོང་དུས་ག་ལ་དེའི་གི་ད་ཡིད་དེ་གི་ཡིད་ངན་པ་དེ་གི་ཀུན་ནས་བསླངས་ནས་དེ་ནས་ལུས་ཀྱི་ཐོག་ནས་རྣམ་འགྱུར་ངན་པ་དང་སྦྱོར་བ་ངན་པ་བྱེད་ཡ། ངག་གི་ཐོག་ནས་སྦྱོར་བ་ངན་པ་དེ་འདྲ་བཤད་ཡ་དེ་འདྲ་ཡོང་གི་རེད། ད་དེ་དེ་འདྲའི་རྗེས་བཞག་ཆོག་ས་རེད། ད་དེའི་གཞུག་གུ་དེ་ལ་ཆགས་པ་དེ། བདག་གི་ཡོ་བྱད་ངན་པ་ལ་ཆགས་པ་ལེ་ལོ་ཅན་གྱི་ཡིན། ཆགས་པ་ལེ་ལོ་ཅན་གྱི་ཡིན་ཟེར་དུས་ག་ལ། ད་སོ་སོ་ལ་ མཁོ་བའི་ཡོ་བྱད་ཡོད་བསྡད་པའི་དངོས་པོ་དེ་ཚོ་ལ་ཡ་ད་ངན་པ་ཟེར་ལབ་ཀྱི་འདུག་ངན་པ་ཟེར་ལབ་ཀྱི་འདུག་ཡོ་བྱད་ངན་པ་ཟེར་ལབ་ཀྱི་འདུག་ཡོ་བྱད་ངན་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ང་རང་ཚོ་ད་ལྟ་འཚོ་གོས་ཀྱི་འཚོ་བའི་གི་ཁུ་ད་འཚོ་བ་དེ་ཚོ་གང་ག་ལོ་སོ་སོ་ཡོ་བྱད་རེད། སོ་སོ་ལ་ཅིག་གི་གནས་སྐབས་ཀྱི་འཕྲལ་གྱི་ད་ལུས་རྟེན་འཚོ་བ་བྱེད་ཡག་གི་རྒྱུ་ཅིག་རེད། རྐྱེན་ཅིག་རེད། ཡིན་ན་ཡང་དེ་ངན་པ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ལ་ཡང་ག་ཚོད་ཕར་ཉེ་པོ་བྱས་པ་དང་ག་ཚོད་བསྟེན་པའི་དབང་གིས་སོ་སོ་ལ་སྡུག་བསྔལ་འབྱུང་ཡག་མ་གཏོགས་བདེ་བ་འཕེལ་ཡག་མེད་པའི་ཆེད། བདེ་བ་འཕེལ་ཡག་མེད་པའི་ཆ་ནས་ཡོ་བྱད་ངན་པ། ཕལ་པའི་ནོར། དེ་འདྲ་ལབ་ཀྱི་འདུག་ད་དེ་འདྲ་བའི་གི་ཕལ་པའི་ནོར་དང་ཡོ་བྱད་ངན་པ་དེ་ལ་ཡང་དཔེ་དེ་དང་དུ་བླངས་ནས་སོ་སོ་གི་ད་དུང་ཡང་དེར་ཕར་ཆགས་བསྡད་པ་ཅིག་རེད་བ། དེ་ངའི་རེད་བྱས་ནས་དཔེ་དེ་གཅིག་གིས་གཞན་ལ་ཡང་བཏང་མ་ཕོད་པར་ཆགས་བསྡད་པ་དེ་ག་རེའི་དབང་གིས་ཡོང་གི་རེད་ཟེར་ན། དགེ་བ་ལ་སྤྲོ་བ་མེད་པའི་ལེ་ལོ་དབང་གིས་ཡོང་གི་ཡོད་རེད། དགེ་བ་སྒྲུབ་ཡ་དང་སྡིག་པ་སྤོང་ཡ། སྡིག་པ་ཟེར་ཡ་དེ་ག་རེ་ཡིན་པ་དང་དགེ་བ་ཟེར་ཡ་ག་རེ་ཡིན་པ་ཧ་མ་གོ་བ། དེའི་ནང་ནས་ཧ་མ་གོ་དུས་དགེ་བ་སྒྲུབ་ཡ་ཅིག་ཡོང་གི་མ་རེད། སྡིག་པ་སྤོང་ཡ་ཅིག་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་དེའི་རྩ་བ་རྨང་གཞི་དེ་འདྲས་ཀྱི་ཡོ་བྱད་ངན་པ་ལ་ཆགས་བསྡད་པའི་གི་བློ་དེ། ཆགས་པའི་བློ་དེ་ཡོང་ཡ་གི་རྐྱེན་འདྲ་བོ་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན། ལེ་ལོ་གིས་ཡོང་གི་ཡོད་རེད། དེ་འདྲ་བའི་གི་ལེ་ལོ་གིས། དེ་འདྲ་བའི་གི་ད་ག་རེ་ཟེར་བ་ད་རྒྱུ་དགེ་བ་དེ་འདྲ་བའི་གི་ཡོ་བྱད་ངན་པ་དེ་ལ་ཆགས་བསྡད་མཁན་གང་ཟག་དེ་ད་ལེ་ལོ་ཅན་ཟེར་གི་རེད། དགེ་བ་ལ་དགའ་བོ་མེད་བསྡད་མཁན་ཟེར་གི་ཡོད་རེད། ད་ལེ་ལོ་ཟེར་དུས་ག་ལ་དགེ་བ་ལ་མི་སྤྲོ་བའི་བློ་སེམས་བྱུང་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲ་བའི་གི་ད་ག་རེ་ཟེར་ཡོ་བྱད་ངན་པ་དེ་དང་དུ་བླངས་བྱས་ནས་ད་སོ་སོ་དུས་ནམ་ཡང་དཔེ་དེ་མི་འབྲལ་བ་ཞིག་བསམ་པའི་གི་བསམ་བློ་ཡོད་བསྡད་མཁན་གང་ཟག་དེ་ལེ་ལོ་ཅན་རེད། ལེ་ལོ་ཅན་ཡིན། ལེ་ལོ་ཅན་ཟེར་དུས་དགེ་བ་སྒྲུབ་ཡ་ལ་སྤྲོ་བ་མེད་བསྡད་མཁན་གང་ཟག་ཟེར་མཁན་དེ་དེ་ལ་བཞག་པ་རེད། ཡོ་བྱད་ངན་པ་ལ་ཆགས་བསྡད་མཁན་གང་ཟག་དེ་ད་ཅིག་གི་དགེ་བའི་བྱ་བ་ལ་སྤྲོ་བ་མེད་བསྡད་མཁན་ལེ་ལོ་ཅན་གྱི་གང་ཟག་ཟེར་མཁན་དེ་རེད། དེ་ཡིན་དུས་ག་ལ་ཡོ་བྱད་ངན་པ་ལ་ཆགས་པ་དེ་དོར་དགོས་ཀྱི་རེད། ཡོ་བྱད་དེ་ཚོ་ངན་པ་ཡིན་པ་ཧ་གོ་དགོས་རེད། རེད་བ། ཡོ་བྱད་ཟེར་མཁན་དེ་གནས་སྐབས་ཀྱི་ཏོག་ཙམ་ཏོག་ཙམ་བདེ་སྐྱིད་མཐུན་རྐྱེན་ཅིག་ཡིན་པའི་བཟོ་འདྲ་ཅིག་ལ་ཕུགས་ལ་ཡང་བདེ་སྐྱིད་ཀྱི་མཐུན་རྐྱེན་ཆགས་ཀྱི་མེད་པ་དེ་ཧ་གོ་བའི་ཐོག་ནས་ཡོ་བྱད་ངན་པ་དེ་ལ་ཆགས་པའི་ཆགས་པ་དེ་དོར་དགོས་ཀྱི་རེད། དེ་ལ་ཆགས་པའི་ཆགས་པ་བྱེད་བསྡད་པས་ན་མི་དེ་གང་ཟག་དེ་ལེ་ལོ་ཅན་ཟེར་གྱི་ཡོད་རེད། ད་ལེ་ལོ་ཅན་ཟེར་ནས་ཡ་གི་ཕལ་ཆེར་དེ་ཡང་སྦྱར་ཆོག་གི་འདུག་བ། སྤྱོད་འཇུག་ནང་ལ་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ་ཟེར། ལེ་ལོ་རྣམ་པ་གསུམ་བཞག་ཡོང་དུས་ག་ལ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གྱི་འདུག་བྱ་བ་ངན་ཞེན་གྱི་ལེ་ལོ་ལབ་དུས་ག་ལ་ཚོང་ལས་དང་ཞིང་ལས་དང་ད་ཅིག་གི་ཚོང་གི་ཁེ་བཟང་དང་དེ་འདྲའི་གི་ཡུལ་དེ་ལ་ཁེ་བཟང་ལ་ཆགས་པའི་ཆགས་པ་དེ་ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་སོ་སོ་ལ་འཚོ་བའི་ཡོ་བྱད་ཡོད་བསྡད་པའི་གི་ནང་ལ་ཡོད་བསྡད་པའི་གི་དངོས་པོ་རིགས་དེ་ཚོ་ད་ཅིག་བྱ་བ་ངན་པ་ཅིག་རེད། ཡོ་བྱད་ངན་པ་ཅིག་རེད་ཅིག་ཡིན་ན་ཡང་དེ་ཚོ་ངའི་གི་གཏན་གྱི་ད་ཅིག་གི་སོ་སོ་ལ་ཕར་མཐུན་རྐྱེན་སྤྲད་མཁན་ཅིག་རེད་བསམ་ཡོང་དུས་ག་ལ་དེ་ནས་དེ་མི་འདྲ་བའི་དེ་འདྲ་བའི་མི་དེ་ད་ཅིག་ལེ་ལོ་ཅན་གྱི་གང་ཟག་རེད་མ་གཏོགས་ཅིག་གི་ག་རེ་ཟེར་བ་ད་དགེ་བ་སྒྲུབ་འདོད་ཡོད་བསྡད་མཁན་མི་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བྱ་བ་ངན་ཞེན་གྱི་ལེ་ལོ་དེ་ཚོ་དོར་དགོས་ཀྱི་ཡོད་རེད། ཡོ་བྱད་ངན་པ་ལ་ཆགས་པའི་ཆགས་པ་དེ་ཚོ་དོར་དགོས་ཀྱི་རེད་ཟེར་ཅིག་དེ་འདྲ་ཅིག་བྱ་ཆོག་ད་ཚིག་རྐང་གཉིས་མ་ཕྱི་མ་གཉིས་དེ་དེ་འདྲ་ཅིག་རེད། སྔ་མ་གཉིས་དེ་ད་ཏོག་ཙམ་དེའི་ནང་ལོགས་འགྲེལ་བཤད་ནང་ལོགས་ལ་དམིགས་བསལ་བློ་བ་འགྲེལ་བཤད་ད་ལྟ་དེ་རིན་ཆེན་ཕྲེང་བའི་དར་ཊིཀ་གི་ད་རིན་ཆེན་ཕྲེང་བའི་གི་འགྲེལ་བཤད་དར་ཊིཀ་རེད། དར་མ་རིན་ཆེན་གྱིས་མཛད་པའི་གི་གསུང་ཞིག་རེད། ད་དེའི་ནང་ལོགས་ལ་ད་དེ་གི་ཚིག་རྐང་གཉིས་ཀྱི་འགྲེལ་བཤད་དེ་དཔེ་དེ་ག་རེ་ཟེར་བ་ད་དེ་འདྲ་ཅིག་རེད་བསམ་པ་ཅིག་བ་བློ་ལ་ཤར་ཡ་དེ་དཀའ་ལས་ཁག་པོ་ཅིག་རེད་ཤག་འོ་ད་དེ་བྱས་ད་དེ་གི་ཚིག་རྐང་ཚིགས་བཅད་དེ་གི་ག་རེ་བཤད་དགོས་ལབ་ན་སོ་སོ་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་མ་བྱས་པ་བྱས་པ་ཡིན་ན་སྐྱོན་ཡོང་གི་རེད་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡ་ཡོ་བྱད་ངན་པ་དེ་ཆགས་རྒྱུ་ཡོད་མ་རེད། ཡོ་བྱད་ངན་པ་རེད། ད་དེ་གཏན་གྱི་བདེ་སྐྱིད་སྒྲུབ་མཁན་ཅིག་ཆགས་ཀྱི་ཡོད་མ་རེད། གནས་སྐབས་གནས་སྐབས་ལ་ཡང་བདེ་བ་ཡོད་པ་གང་ཞིག་ལ་ཡང་ཕུགས་ལ་སྡུག་བསྔལ་གྱི་གནས་ལ་ཕར་ཁྲིད་འགྲོ་མཁན་ཅིག་ཆགས་ཀྱི་ཡོད་པ་ཡིན་དུས་དེ་ཡོ་བྱད་ངན་པ་རེད། དེ་ཚོ་ལ་ཆགས་པ་བྱེད་རྒྱུ་ཡོད་མ། དེ་ཚོ་ཆགས་པ་བྱས་པས་ན་ཅིག་དགེ་བ་གོང་མ་གོང་མ་སྐྱེ་ཡ་ཅིག་ཡོང་གི་མ་རེད། མི་འདྲ་བའི་དགེ་བ་གོང་མ་གོང་མ་སྐྱེ་ཡ་གི་ད་ཅིག་གི་མཐུན་རྐྱེན་དེ་ཚང་གི་མ་རེད། དེ་མཐུན་རྐྱེན་མ་ཚང་བ་ཡིན་ཚེ་མི་དེ་ལེ་ལོ་ཅན་གྱི་གང་ཟག་ཟེར་དེ་རེད་ལ། ད་དེ་ཁ་ཐུག་དེ་ལ་དེ་ཡང་སྦྱར། ས་སྐྱ་པཎ་ཆེན་གྱི་གསུང་ཡིན་ས་ཡོད་ད། ལེ་ལོ་ཅན་གྱི་ཁ་ལ་ཆུ་ཡང་རིང་ཟེར་སྦྱོར་རོ། ལེ་ལོ་ཅན་གྱི་ཁ་ལ་ཆུ་ཡང་རིང་ཟེར་དུས་ག་ལ་བྱ་བ་དཔེར་ན་ང་ཚོ་འདྲ་བོ་ཅིག་སོ་སོ་མ་ཁང་པའི་ནང་ལ་ཉལ་བསྡད་པའི་སྐབས་དེ་ལ་ད་ཉལ་བསྡད་པའི་སྐབས་དེ་ལ་སོ་སོ་གི་ཁང་པའི་ནང་ལོགས་ལ་ད་ཆུ་བཏུང་ཡ་དང་ཇ་བཏུང་ཡ་ག་རེ་ཡོད་པ་ཡིན་ན་ཕ་གི་ཅོག་ཙེ་སྒང་ཡོད་པ་ཡིན་ན་སོ་སོ་ཕ་གི་ཉལ་བསྡད་དུས་དེ་ནས་ཉལ་ཡ་གི་ཉལ་བའི་གི་ད་ཅིག་གི་གཉིད་ཀྱི་བདེ་བ་ཟེར་ནས་མི་འདུག་ཉལ་བའི་བདེ་བ་དེ་ལ་སྲེད་པ་ཤས་ཆེ་བའི་དབང་གིས་ཡར་ལངས་འདོད་མེད་པ་ཞིག་བསྡད་ཀྱི་འདུག་ཡར་ལངས་འདོད་མེད་པའི་ལངས་འདོད་མེད་དུས་ཕ་གི་གི་ཆུ་དེ་རྙོག་གི་ཡོད་མ་རེད། ད་ཆུ་བཏུང་སྙིང་བྲོ་གི་ཡོད་རེད། ཁ་སྐོམ་གྱི་ཡོད་རེད། ཡིན་ནའི་ཡར་ལངས་ནས་ཆུ་བཏུང་ག་འགྲོ་མ་ཐུབ་ཡ་རྒྱུ་མཚན་དེ་ད་ག་རེ་རེད། སོ་སོ་རང་ཉིད་ད་ལྟ་ཉལ་བའི་བདེ་བ་ལ་ཆགས་བྱས་ནས་ བང་ཉལ་ཏེ་རྐང་བརྐྱང་ལག་བརྐྱང་བྱས་ཉལ་བསྡད་ཡག་གི་བདེ་བ་དེ་ལ་ཡང་ཞེ་པོ་ཅིག་ཆགས་བྱས་ནས་དེ་བདེ་བ་དེ་དཔེ་དེ་བདེ་བ་མཚན་ཉིད་པ་འདྲ་བོ་ཅིག་ཚོར་ནས་རེད་བ། དེ་བདེ་བ་དེ་འགྱུར་བའི་བདེ་བ་འདྲ་བོ་ཅིག་ཧ་མ་གོ་བ་བྱས། འགྱུར་བ་མེད་པའི་གི་བདེ་བ་འདྲ་བོ་ཅིག་ཡིད་ལ་ཡང་ཚོར་སྣང་འདྲ་བོ་ཅིག་དེའི་དབང་གིས་དེ་ནས་ཅིག་ཡར་ལངས་བྱས་ནས་ཅིག་ཕ་གིའི་ཆུ་བཏུང་བར་འགྲོ་དགོས་བསམ་པའི་གི་བསམ་བློ་དེ་སླེབས་མ་ཐུབ་ཡ་དེ་ལེ་ལོ། དེ་གི་ལེ་ལོ་བྱེད་ཀྱི་ཡོད་རེད་ད། དེ་བྱ་བ་ངན་པ་བདེ་བ་ངན་པ་ཅིག་ལ་ད་གང་ཟག་ཟག་བཅས་ཀྱི་བདེ་བ་ཅིག་གཉིད་ཁུག་པའི་གི་བདེ་བ་ཅིག་ཡོད་རེད་བ། ད་གཉིད་ཁུག་པ་ཟེར་ནས་མི་འདུག་མ་རྐང་བརྐྱང་ལག་བརྐྱང་བྱས་པའི་གི་ཉལ་བའི་གི་བདེ་བ་དེ་བདེ་བ་རང་མཚན་པ་ཅིག་ཚོར་བ་ཡོད་པས། ད་དེའི་དབང་གིས་དེ་ནས་ཕ་གིར་འགྲོ་མ་ཐུབ་ཡ་དེ་ད་དེ་ལ་ཆགས་པ། དེ་རེད་བ། གཉིད་ཀྱི་བདེ་བ་ལ་ཆགས་པ། ད་གཉིད་ཀྱི་བདེ་བ་ལ་ཆགས་པ་དེ་ཡང་ལེ་ལོ་ཅིག་རེད་བ། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ་ནང་ལོགས་ལ་བཞག་ཡོད་ན་གཅིག་ཡོད་ས་ཡོད་ད། བདག་ཉིད་ལ་བརྙས་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། འོ་ད་དེ་འདྲའི་ལེ་ལོ་ནང་ལ་བཞག་གི་ཡོད་རེད་ད། གཉིད་ཀྱི་བདེ་བ་ལ་ཆགས་པའི་ཆགས་པ་དང་། ཚོང་ལས་ལ་ཆགས། ཚོང་ལས་ཁེ་བཟང་ལ་ཆགས་པའི་ཆགས་པ་དང་། འོ་ད་དེ་ཚོ་བྱ་བ་ངན་ཞེན་ལེ་ལོ་བཞག་གི་ཡོད་རེད། དེ་འདྲ་བའི་གང་ཟག་དེ་ད་ལེ་ལོ་ཅན་རེད། ཏག་ཏག་རེད། ཕ་གིར་འདོད་པའི་དོན་དེ་སྒྲུབ་ཐུབ་ཀྱི་མི་འདུག་ཕ་གིར་ཆུ་བཏུང་ས་ལ་འགྲོ་ཐུབ་ཀྱི་མི་འདུག་འགྲོ་མ་ཐུབ་ཡ་དེ་ལེ་ལོ་དེ་ཡོད་ཙང་རེད། རེད་བ། དེ་གི་ཉལ་བའི་བདེ་བ་ལ་ཆགས་པའི་བདེ་བ་དེ་ཡོད་པ་ཡིན་ཙང་། ག་ས་ཉལ་བའི་བདེ་བ་ལ་ཆགས་པའི་བློ་དེ་ཡོད་པ་ཡིན་ཙང་། ད་ཕ་གིར་འདོད་པའི་དོན་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། དེ་ཙང་དེ་འདྲ་ཡིན་པ་ཡིན་ཙང་ད་དུས་ཚོད་བདེ་བ་དེ་བདེ་བ་མ་ཡིན་པ། དེ་ལ་ཞེན་ཆགས་དོར་དགོས་ཀྱི་རེད། གཉིད་ཀྱི་བདེ་བ་ལ་ཆགས་པའི་ཆགས་པ་དོར་དགོས་ཀྱི་རེད། རེད་བ། ཡོ་བྱད་ངན་པ་ལ་ཆགས་པའི་ཆགས་པ་ཡང་དོར་དགོས་ཀྱི་རེད། དེ་མ་དོར་བས་ན་དེའི་དབང་གིས་དེའི་ཤུགས་ཀྱིས་དེ་ནས་བཟང་པོ་བྱ་བ་སྒྲུབ་ཡ་ལ་འགལ་རྐྱེན་བྱེད་ཀྱི་ཡོད་པ་ཡིན་དུས། འགལ་རྐྱེན་བྱེད་ཀྱི་རེད། དེ་འདྲ་བ་ཡིན་ཙང་ད་དེ་འདྲ་བའི་ལེ་ལོ་ཡོད་དེ་ཡིན་གང་ཟག་དེ་ལ་ག་ཟེར་བ་ད་དགེ་བའི་བྱ་བ་སྒྲུབ་ཡ་ལ་ཡང་འགལ་རྐྱེན་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ད་ཡོ་བྱད་ངན་པ་དང་། གཉིད་ཀྱི་བདེ་བ་དང་ད་ཉལ་བའི་བདེ་བ་ལ་སོགས་པ་དེ་ཚོ་ཡང་སྤང་དགོས་ཀྱི་རེད་ཟེར་གྱི། འོ་དེ་འདྲ་ཡང་བྱ་ཆོག་འདུག་ལེ་ལོ་ཅན། དེ་རེད་ད། དེ་ནས་དེའི་གཞུག་གུ་ལ་ཡང་། ཐ་དད་འདུ་ཤེས་འདུ་བྱེད་གང་། ཆགས་སྡང་མུན་གྱིས་བསྒྲིབས་པའོ། ཡིད་ལ་མི་བྱེད་གང་ཡིན་དེ། སེམས་ལ་ལྟ་བ་མེད་པར་བཤད། ད་དེ་ག་རེ་གསུངས་འདུག་ཟེར་ན་ང་ཚོ། ཆགས་སྡང་གི་འདུ་ཤེས་སྐྱེ་ཡ་དེ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ང་དང་ཁོ། ངའི་གཉེན་ངའི་དགྲ། ད་འདུ་ཤེས་དེ་བྱེད་ཀྱི་ཡོད་རེད་བ། འདུ་ཤེས་དེ་བྱེད་པའི་དབང་གིས་ག་རེ་ཡོང་གི་རེད་ཟེར་ན། ཆགས་སྡང་གི་བློ་སྐྱེ་གི་རེད་ཟེར་བ། ཆགས་སྡང་གི་བློ། ཆགས་སྡང་བློ་ཡོང་ཡ་དེ་སོ་སོས་བཟོ་གི་འདུག་བ། ངའི་གི་གཉེན་ངའི་དགྲ། ང་རང་ཁོ། དེ་འདྲའི་སྤུ་རིས་ཕྱེ་ཡོང་དུས་ག་ལ་སྤུ་རིས་ཕྱེ་ནས་ཁྱད་པར་ཕྱེ་ཡོང་དུས་ཆགས་སྡང་རྦད་དེ་ངང་གིས་ཡོང་ཡ་ཅིག་བཟོ་གི་ཡོད་རེད། ད་ང་ཚོ་འགྲིབ་ཡོང་གི་ཡོད་རེད། རེད་བ། ཆགས་སྡང་དེ་འགྲིབ་ཡོང་གི་ཡོད་རེད། ད་ཆགས་སྡང་ངང་གིས་ཡོང་གི་ཡོད་རེད། རེད་བ། ད་འདུ་ཤེས་དེ་ཉིད་ཀྱིས་ཆགས་སྡང་སྐྱེ་ཡོང་གི་ཡོད་རེད། རེད་བ། རེད་བ། ཆགས་སྡང་འདུ་ཤེས་དེ་ཉིད་ཀྱིས་དེ་ནས་ཡང་ག་རེ་ཟེར་བ་རེད། ཆགས་སྡང་སྐྱེ་བཅུག་རེད་བ། ཆགས་སྡང་གི་གཉེན་པོ་དེ་ཕར་འགྲིབ་བཅུག་མཁན་འདྲ་བོ་དེ་འདུ་ཤེས་དེ་བཟོ་གི་ཡོད་ས་རེད། རེད་བ། མུན་པ་གིས་མཐོང་བའི་དངོས་པོ་དེ་ཚོ་སྒྲིབ་པ་ནང་བཞིན་བྱས་ནས་ང་ཚོ་ས་རུབ་པས་ན་སོ་སོ་ནམ་རྒྱུན་མཐོང་ཡག་གི་དངོས་པོ་དེ་ཚོ་ཡང་མཐོང་མ་ཆོག་པ་དེ་སུས་བཟོ་གི་ཡོད་ཟེར་ན་མུན་པ་གིས་སྒྲིབ་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ང་ཚོའི་རྒྱུད་ལ་ཡང་གཅིག་གི་ཆགས་སྡང་གི་གཉེན་པོ་དེ་ཚོ་སྐྱེ་མ་ཆོག་པ་བཟོ་མཁན་དེ་སུས་བཟོ་གི་ཡོད་ལབ་ན། བདག་དང་གཞན་ཟེར་སྤུ་རིས་ཕྱེ་ནས་ད་སྤུ་རིས་ཕྱེ་བ་དེ། ངའི་གཉེན་ངའི་དགྲ། ང་ཁོ། དེ་འདྲའི་སྤུ་རིས་ཕྱེ་བའི་གི་འདུ་ཤེས་དེ་ཉིད་ཀྱིས་དེའི་གནས་ལུགས་མཐོང་བ་ལ་སྒྲིབ་ཀྱི་ཡོད་རེད། དེ་ཡིན་དུས་ཆགས་སྡང་གི་གཉེན་པོ་མཐོང་བ་ལ་སྒྲིབ་ཀྱི་ཡོད་པ་ཡིན་ཙང་། ཆགས་སྡང་སྐྱེ་འཇུག་གི་ཡོད་པ་ཡིན་ཙང་ད་འདུ་ཤེས་དེ་བྱེད་ཀྱི་ཡོད་མ་རེད་ཟེར་གཅིག་རེད་བ། དེ་ཡིན་དུས་ད་སློབ་དཔོན་ཆོས་གྲགས་ཀྱི་གསུང་ནང་ལ་དེ་ཡོད་པ། བདག་དང་གཞན་ག་རེ་ཟེར། བདག་དང་གཞན་གང་ད་སློབ་དཔོན་ཆོས་གྲགས་ཀྱི་གཞུང་ཅིག་ཡོད་རེད། ག་རེ་ཟེར་བ་ད། སློབ་དཔོན་ཆོས་གྲགས་ཀྱི་གཞུང་རྩ་བ་རྣམ་འགྲེལ་རྩ་བ་ནང་ལོགས་ལ་ག་རེ་ཡོད་ལབ་ན། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆགས་ལས་འཛིན་སྟངས་དང་། དེ་དག་དང་ནི་ཡོངས་བྲལ་ལས། ཉེས་པ་ཀུན་ཏུ་འབྱུང་བར་འགྱུར། བདག་ཡོད་ན་ནི་གཞན་དུ་ཤེས་ཟེར་དུས་བདག་ཟེར་ཡ་ཅིག་རིས་སུ་བཅད། གཞན་ཟེར་རིས་སུ་བཅད་པས་ན་དེ་ནི་ཆགས་སྡང་བློ་དེ་རིམ་འབྲིང་སླེབས་ཡོང་གི་རེད། ངའི་གཉེན་ལ་ཆགས། ངའི་དགྲ་ལ་སྡང་ཟེར་ཡ་གི་སྡང་བ་འདི་དང་ཞེ་སྡང་འདི་སླེབས་ཀྱི་ཡོད་རེད། ད་ཆགས་སྡང་གཉིས་སླེབས་ཚར་བའི་རྗེས་ལ་དེ་ཡོང་ཡ་ལ་ཉེས་པ་མ་གཏོགས་ཡོང་གི་མ་རེད། ད་ཆགས་སྡང་ཟེར་དུས་ཡིད་ཀྱི་ཉེས་པ་ཅིག་རེད། ཡིད་ཀྱི་ཉོན་མོངས་ཅིག་རེད་བ། དེ་ཡིན་དུས་དེའི་ཀུན་ནས་བསླངས་ནས་དེ་ནས་ལུས་ངག་གི་བྱ་བ་དེ་ངན་པ་ཅིག་མ་གཏོགས་ཡོང་གི་མ་རེད། ད་ལུས་ངག་གི་བྱ་བ་ངན་པ་ཡོང་སོང་སྡིག་པ་ཟེར་གི་རེད་བ། རྒྱུ་ཆགས་སྡང་ལ་བརྟེན་ནས་ལུས་ངག་གི་སྤྱོད་པ་ངན་པ་ཅིག་ཡོང་གི་རེད་བ། འོ་ད་དེ་སྡིག་པ་ཟེར་གི་ཡོད། བྱས་ཙང་བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆགས་ལས་འཛིན་སྟངས་དང་། དེ་དག་དང་བྲལ་ལས་ཡོངས། དེ་དག་དང་ནི་ཡོངས་བྲལ་ལས། ཉེས་པ་ཀུན་ཏུ་འབྱུང་བར་འགྱུར། ད་དེ་ཡིན་དུས་དང་པོ་མགོ་ཁོ་རང་ག་རེ་གཏོར་དགོས་རེད་ལབ་ན། བདག་ཡོད་ན་ནི་གཞན་དུ་ཤེས་ཟེར་ཡ་གི་བདག་དང་གཞན་ཟེར་ཡ་དེ་དང་ངའི་གཉེན་ངའི་དགྲ་ཟེར་སྤུ་རིས་ཕྱེ་ནས་རྦད་དེ་ ལོང་བ་ཡིན་པའི་བཟོ་འདྲ་དེ་འདྲ་ཕྱེ་ཡ་དེ་རྣམ་གཞག་འདུ་ཤེས་དེ་དོར་དགོས་ཀྱི་རེད་གསུང་ཡ་ཅིག་རེད་ཤག་དེ་ནས་དེའི་གཞུག་གུ་ལ་ཡང་ཡིད་ལ་མི་བྱེད་གང་ཡིན་དེ། སེམས་ལ་ལྟ་བ་མེད་པར་བཤད། ད་དེ་ཡིན་དུས་ག་ལ་ད་ཡིད་ལ་ཡང་དགེ་མི་དགེ་གི་རྣམ་གཞག་འདི་དགེ་བ་རེད། འདི་མི་དགེ་བ་རེད། མི་དགེ་བ་དེ་ག་ནས་ཡོང་བ་རེད། ཆགས་སྡང་གཉིས་ལ་ནས་ཡོང་གི་ཡོད་རེད། དགེ་བ་ཟེར་མཁན་དེ་ག་རེ། ཆགས་སྡང་མེད་པ་ལ་བརྟེན་ཡོང་གི་ཡོད་རེད། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ་ལ་བརྟེན་ཡོང་གི་ཡོད་རེད་ཟེར། དེ་འདྲའི་བསམ་བློ་གང་ཡང་མེད་དེ་ཉིད་གང་ཟག་གི་རྒྱུད་ལ་དེ་ནས་ལྟ་བ་ཡོད་མ་རེད་ཟེར་ཏེ། འཇིག་རྟེན་པའི་ལྟ་བ་ཡོད་མ་རེད། འཇིག་རྟེན་ལས་འདས་པའི་ལྟ་བ་ཅིག་ད་ག་བ་ག་བ་རེད་བ། འཇིག་རྟེན་པའི་ལྟ་བ་ཡོད་མ་རེད་ཟེར་ཅིག་ད་ཡིད་ལ་བྱེད་དགོས་ཀྱི་ཡོད་རེད། དགེ་མི་དགེ་རྣམ་གཞག་ཡིད་ལ་བྱེད་དགོས་ཀྱི་ཡོད་རེད། དེ་དགེ་བ་རེད། དེ་མི་དགེ་བ་རེད། མི་དགེ་བའི་གི་རྒྱུ་དེ་རེད། དགེ་བའི་རྒྱུ་དེ་རེད། དགེ་བ་བསགས་ཡག་གི་རྒྱུ་དེ་ཆགས་སྡང་མེད་པ་ལ་བརྟེན་ནས་བསགས་དགོས་ཀྱི་ཡོད་རེད། ཞེ་སྡང་ཟེར་ག་རེ་ཟེར། ད་མི་དགེ་བ་ཟེར་ཡ་དེ་ཆགས་སྡང་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲའི་རྣམ་གཞག་ཡིད་བྱེད་ཡིན་དུས་དེ་ནས་དངོས་གཞི་ག་རེ་ཟེར་བ་རེད། ད་བྱ་བ་ལ་འཇུག་ཡ་དེ་ཡང་དེ་ཉིད་བསམ་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་འདྲའི་བསམ་བློ་གང་ཡང་མེད་དེ་ཉིད་ཅིག་ཡིན་ན་དེ་ནས་སྐྱབས་གནས་དཀོན་མཆོག་གསུམ་ཚད་མ་རེད་ཟེར་ཡ་ཅིག་རེད་བ། སངས་རྒྱས་ཆོས་དཀོན་མཆོག་འོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཟེར་ཡ་དེ་ག་རེ་ཟེར་བ་རེད་ད། ཚད་མའི་སྐྱེས་བུ་རེད། ད་སངས་རྒྱས་དཀོན་མཆོག་ཚད་མའི་སྐྱེས་བུ་རེད། ཆོས་དཀོན་མཆོག་སྐྱབས་དངོས་རེད། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་རེད་ཟེར། ད་དེ་འདྲའི་གི་རྣམ་གཞག་བསམ་པ་དེ་ཡང་ཡོང་ཤེས་མ་རེད། ལས་རྒྱུ་འབྲས་ཟེར་ཡ་དེ་བསླུ་བ་ཡོད་མ་རེད་བསམ་པའི་ལྟ་བ་ཡང་ཡོང་ཤེས་མ་རེད། བྱས་ཙང་ད་དེ་འདྲའི་གི་འཇིག་རྟེན་པའི་ལྟ་བ་ཡང་དག་པ་རང་རྒྱུད་ལ་ཡང་ཡོང་བ་བྱེད་པ་ལ་ལས་དགེ་མི་དགེ་གི་རྣམ་གཞག་དེ་ཡིད་ལ་བྱེད་པ་ཅིག་དགོས་ཀྱི་ཡོད་རེད། དེ་གསུང་དགོས་ཟེར་བ། དེ་བྱས། དེ་ནས་དེའི་གཞུག་ཡོང་དུས་ག་ལ། ད་དེ་ཡིན་དུས། ད་བཀུར་སྟི། ད་ལེ་ལོ་སྤང་དགོས་རེད་གསུང་ཡ་ཅིག་ད་ད་གིན་སྔོན་ལ་ལེ་ལོ། བྱ་བ་ཡོ་བྱད་ངན་པ་ལ་ཆགས་དེ་ཡིན་དེ་ལེ་ལོ་ཅན་གྱི་གང་ཟག་རེད་ཟེར་ལབ་སོང་། ད་ལེ་ལོ་སྤང་དགོས་རེད་མ་གཏོགས་ལེ་ལོ་མ་སྤངས་པ་ཞིག་ལེ་ལོ་དབང་དུ་སོང་བ་ཡིན་ན་སོ་སོ་ལ་ཡང་མི་ཞིག་གི་བཀུར་སྟི་ཉམས་འགྲོ་གི་རེད། ད་ལེ་ལོ་སྤང་དགོས་རེད་གསུང་ཡ་དེ་ཡིན་ས་རེད་རོ། མཐུན་པར་བྱ་བ་རྣམས་ལ་ནི། ལེ་ལོ་བཀུར་སྟི་ཉམས་པ་གང་། ད་ཚིགས་བཅད་གཉིས་ཏེ། མཐུན་པར་བྱ་བ་རྣམས་ལ་ནི་ཟེར་དུས་ཆོས་མཐུན་པར་བྱེད་ཡ་ལ་ཨ་ལས་ལེ་ལོ་མེད་པ་ཅིག་དགོས་རེད་བ། རེད་བ། ཆོས་ལེ་ལོ་ཡོད་ན་ཆོས་སྒྲུབ་ཐུབ་མི་འདུག་ཨ་ལས་སོ་སོ་གི་ཁའི་ནང་ལོགས་ལ་ད་ཁ་ལ་ཡ་ཆུ་བཏུང་དགོས་བསམ་ནས་ཆུ་དེ་བཏུང་ཐུབ་མ་ཐུབ་ཡ་ཅིག་ཆགས་ཀྱི་འདུག་ང་ཚོ་ད་ལྟ་དེ་ཡོད་པ་ནང་བཞིན་བྱས་ནས་གཉིད་ཀྱི་བདེ་བ་ལ་ཆགས་བྱས་ནས་དཔེ་ཉལ་ཡ་ལ་ཡ་ཉལ་བའི་བདེ་བ་ལ་ཆགས་པའི་གི་ཆགས་པ་དེ་གིས་ད་ཉལ་གི་ད་ཁ་སང་། ད་ཅིག་གི་ཉལ་བའི་གི་ད་ཉལ་ན་སྐྱིད་པོ་ཡོད་རེད་ཟེར་ཞོར་ར། ཉལ་ན་སྐྱིད་པོ་ཡོད་རེད་ཟེར་ཉལ་དང་ཏོག་ཙམ་ལྷོད་ལྷོད་ཆགས་པའི་གི་བདེ་བ་དེ་ལ་ཆགས་པ་དེ་ལེ་ལོ་ཟེར་བཞག་གི་ཡོད་པ། ཆགས་པ་དེ་ལེ་ལོ་བཞག་གི་ཡོད་རེད་པ། ད་ལེ་ལོ་དེ་བྱས་དེ་ན་ཨ་ལས་སོ་སོ་ཁ་ཐུག་གི་ཟས་ཡིན་ནའི་ག་རེ་བཏུང་བ་ཡིན་ནའི་ཁ་ལ་སྙོབ་མ་ཐུབ་ཡ་ཅིག་ཡོང་གི་འདུག་པ། དེ་འདྲ་བའི་ད་དེ་འདྲའི་ཤ་སྟག་བྱས་ནས་ལེ་ལོ་ཡོད་ན་ཆོས་ཕྱོགས་ཀྱི་བྱ་བ་ལ་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད། ཆོས་དང་མཐུན་པའི་བྱ་བ་ལ་སྒྲུབ་ཐུབ་ཀྱི་ཡོད་མ་རེད། ཆོས་དང་མཐུན་པའི་བྱ་བ་མ་གྲུབ་པ་ཅིག་ཆོས་མིན་གྱི་ཕྱོགས་ལ་འཇུག་བསྡད་པ་ཅིག་ཡིན་ན། ད་ཆོས་ཕྱོགས་ཀྱི་བྱ་བ་མ་གྲུབ་པ་ཡིན་པ་ཡིན་ན། དེ་འདྲ་བའི་སོ་སོ་ལ་ཡང་ལུས་ཀྱི་ཐོག་ནས་མི་གཞན་གྱི་བཀུར་སྟི་ཡོང་གི་ཡོད་མ་རེད། ངག་གི་ཐོག་ནས་བསྟོད་པའི་གནས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ལེ་ལོ་དོར་དགོས་རེད་གསུང་ཡ་ཅིག་ཡིན་ས་རེད་པ། མཐུན་པར་བྱ་བ་རྣམས་ལ་ནི། ལེ་ལོ་བཀུར་སྟི་ཉམས་པ་གང་། ལེ་ལོ་བྱས་པས་ན་བཀུར་སྟི་ཉམས་འགྲོ་གི་རེད་སོ་སོ། རེད་པ། རེད་པ་ཡ། མི་གསང་པོ་འདྲ་པོ་བྱས། དཔེར་ན་ང་རང་ཚོ་མི་ཕལ་པའི་སྐད་ཆ་བཤད་པས་ན་མི་ཉོབ་ཏོ་ཅིག་ལ་ག་དུས་ནས་མཐོང་ཆུང་བྱེད་ཀྱི་ཡོད། མི་དེ་ཉོབ་ཏོ་ཞེ་པོ་འདུག་བྱས་ནས་དེ་ལ་ཡ་ཐག་རིང་ལ་བཏང་ཡོད་པ། དེ་ནས་ལས་ཀ་བྱེད་མཁན་མི་གཅིག་ཡིན་ན་དཔེ་དེ་གསང་པོ་འདྲ་པོ་སེར་པོ་འདྲ་པོ་བྱས་ནས་ལས་ཀ་ག་རེ་བྱས་ནས་ཡང་སེར་པོ་བྱས་ཡིན་ཏེ། འོ་དེ་མི་དེ་ཡག་ག་ལ་ལས་ཀ་འཇོན་པོ་འདུག་ཟེར་ཡ་ཡོད་མ་རེད། འཇིག་རྟེན་ནང་སྐད་ཆ་བཤད་པས་ན་ད་དེ་ལ་ཡང་དགའ་པོ་བྱེད་མཁན་མང་པོ་ཡོང་གི་རེད་པ། འོ་ད་དེ་འཇོན་པོ་འདུག་ལས་ཀ་བྱེད་ཐུབ་ཀྱི་འདུག་འོ་དེ་ཕར་ཕྱོགས་དེ་ད་ཉལ་སྐྱིད་ཅིག་འདུག་གཉིད་ཤ་སྟག་ཉལ་དེ་ཡིན་རེད་པ། བས་གཉིད་སངས་པས་ན་དཔེར་ན་ཉོབ་ཏོ་འདྲ་པོ་གཉིད་ཁུག་བསྡད་པའི་བཟོ་འདྲ་ཅིག་འདུག་བྱས་ནས་མ་དགའ་བ་བྱེད་ཀྱི་འདུག་འོ་ད་ལེ་ལོ་དོར་དགོས་ཀྱི་རེད། ལེ་ལོ་མ་དོར་བས་ན་བཀུར་སྟི་ཉམས་འགྲོ་གི་རེད། ལེ་ལོ་གི་དབང་དུ་སོང་བས་ན་བཀུར་སྟི་ཉམས་འགྲོ་གི་རེད། ད་དེ་གསུང་གི་འདུག་དེ་ཡིན་ས་རེད། དེ་ནས་དེ་གཞུག་གུ་ལ་ཡ་ད་སྐྱེ་བ་ངན་པ། སྐྱེ་བ་ངན་པ་བྱེད་རྒྱུ་ཡོད་མ་རེད། ད་སྐྱེ་བ་ངན་པ་ད་སྐྱེ་བ་ངན་པ་ད་ཅི། བླ་མ་ངན་པ་དེ་འདྲ་སྐྱེ་བོ་ངན་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ཆོས་གསུངས་བཞག་རྒྱུ་ཆོས་ཚུལ་དང་མི་མཐུན་པའི་གི་སྐྱེ་བོ་ངན་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུང་ཡ་གི་རྩ་བ་དེ་ད་ཚིགས་བཅད་ཕྱི་མ་གཉིས་དེ། བླ་མར་ཟེར། བླ་མ་བཅོམ་ལྡན་ཚུལ་མེད་དེ། སྐྱེ་བ་ངན་པ་ཡིན་པར་འདོད། ད་སྐྱེ་བ་ངན་པ་ཟེར་དུས་ག་ལ་བླ་མ་ངན་པ་ཟེར། ད་བླ་མ་ངན་དངོས་གནས་བྱས་ན་བླ་མ་ངན་པ་ཡོང་གི་མ་རེད་པ། བླ་མར་ཟེར་དུས་ག་ལ་གོང་ན་མེད་པ། གདུལ་བྱ་སེམས་ཅན་གྱི་ཁམས་དང་མོས་པ། ད་གདུལ་བྱ་སེམས་ཅན་གྱི་བླང་དོར་གྱི་གནས་སྟོན་མཁན་དེ་ལ་བླ་མ་ཟེར་གྱི་ཡོད་རེད་པ། དངོས་གནས་བྱས་ན་བླ་མ་ངན་པ་ཡོང་མི་ཤེས་པ་དེ་འདྲ་གསུངས་འདུག་དེ་བླ་མར་ཟེར། བླ་མ་བྱས་པ་ན་ཟེར་དུས་ད་སོ་སོ་མི་གི་བླ་མ་བྱས་པས་ན། ད་བཅོམ་ལྡན་འདས་ཀྱིས་ཆོས་ཚུལ་དང་མི་མཐུན་པ་ཅིག་བཤད་བསྡད་དེ་ན་དེ་ སྐྱེ་བོ་ངན་པ་རེད་མ་གཏོགས་བླ་མ་ཆགས་ཡོད་མ་རེད་ཟེར་བ། ང་ཚོ་ད་བླ་མའི་མཚན་ཉིད་དང་དེ་ཚོ་མང་པོ་བསམ་བློ་བཏང་དགོས་འདུག་བླ་མ་ཟེར་ཡ་དེ་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་གཞི་བཞག་པའི་ཐོག་ནས་དེ་གི་གསུང་དེ་ད་ཅིག་གི་རང་གི་ཤེས་ནས་བསམ། བསམ་ནས་ཉམས་སུ་བླངས་ནས་དེ་ནས་གདུལ་བྱ་ལ་བཤད་མཁན་དེ་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་བླ་མ། སྐྱེས་བུ་ཡང་དག་པ། སྐྱེས་བུ་དམ་པ་བཤད་ཀྱི་ཡོད་རེད་བ། ད་དེ་འདྲ་མ་ཡིན་པ་བྱས། བླ་མ་ཟེར་ཅིག་མིང་ཅིག་ཁུར། དེ་ནས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དང་མི་མཐུན་པ་ཅིག་བཤད་པས་ན་དེ་སྐྱེ་བོ་ངན་པ་རེད་མ་གཏོགས་བླ་མའི་མིང་ཐོབ་པ་ཡིན་ན་ཡང་བླ་མ་ཡག་པོ་ཅིག་ཆགས་ཀྱི་ཡོད་མ་རེད། སྐྱེ་བོ་ངན་པ་ཅིག་རེད་མ་གཏོགས་སྐྱེ་བོ་ཡག་པོ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱི་ཆོས་ཚུལ་དང་མི་མཐུན་པ་དེ་བྱེད་ཀྱི་ཡོད་མ་རེད། ཆོས་ཚུལ་དང་མཐུན་པའི་གི་བྱ་བ་སྒྲུབ་པ་མ་གཏོགས་ཆོས་ཚུལ་དང་མི་མཐུན་པ་དེ་བྱེད་ཀྱི་ཡོད་མ་རེད་གསུང་ཡ་དེ། ད་ཚིགས་བཅད་གཉིས་དེ་གིས་ཕལ་ཆེར་བླ་མ་ངན་པ་དོར་ཡ་རེད་བ། བླ་མ་ངན་པ་བྱེད་ཀྱི་ཡོད་མ་རེད། སོ་སོ་རེད་བ། བླ་མ་བཟང་པོ་ཅིག་རེད་བ། སེམས་ཅན་སོ་སོ་གི་ད་རེ་བ་སེམས་ཅན་སོ་སོ་ལ་སྐད་ཆ་དྲི་ག་ཡོད་མཁན་ཟེར་ནས་མི་འདུག་ད་དེ་ཚོ་གི་བླ་མ་བྱས་ན་བླ་མ་བཟང་པོ་ཅིག་བྱེད། བཅོམ་ལྡན་འདས་ཀྱི་ཆོས་ཚུལ་དང་མཐུན་པའི་ཐོག་ནས་བཤད་དགོས་རེད། རེད་བ། བཅོམ་ལྡན་འདས་ཀྱི་ཆོས་ཚུལ་དང་མི་མཐུན་པ་བཤད་པས་ན་དེ་འདྲ་བའི་མི་དེ་བླ་མ་མ་རེད། བླ་མ་ངན་པ་རེད་ལ། མི་ངན་པ་མ་རེད། ག་ས་མི་བཟང་པོ་ཅིག་མ་རེད། སྐྱེས་བུ་དམ་པ་ཅིག་མ་རེད། སྐྱེས་བུ་ངན་པ་ཅིག་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱི་ཆོས་ཚུལ་དང་མི་མཐུན་པའི་གི་བྱ་བ་དེ་སྤང་དགོས་ཀྱི་རེད། དེ་གསུངས་རེད་བ། ད་དེ་ནས་དེའི་གཞུག་དེ་ལ། ཞེན་པ་ཀུན་ནས་དཀྲིས་པ་ཆུང་། འདོད་པའི་འདོད་ཆགས་ལས་བྱུང་ངོ་། ཡོངས་ཞེན་འདོད་པ་ལས་བྱུང་བའི། ཀུན་ནས་དཀྲིས་པ་ཆེས་རབ་ཡིན། ད་དེ་ག་རེ་གསུང་གི་འདུག་ན། ད་ང་ཚོ་དེ་ཡོང་གི་རེད་བ། དཔལ་འབྱོར་ལ་ཞེན་པ་ཆེན་པོ་དེ་ཡོང་གི་རེད་བ། ཞེན་པ་རེད་བ། ཞེན་པ། ད་ཞེན་པ་ཟེར་དུས་ག་ལ་ཞེ་པོ་ཅིག་ཞེན་ཆགས་ངེས་ཟེར་ཅིག་གི་བློ་སླེབས་ཀྱི་རེད་བ། དེ་ངའི་རེད། དེ་ཟེར་ཅིག་གི་ད་ག་དུས་ནས་སོ་སོ་ཅིག་གི་དཔལ་འབྱོར་འདྲ་པོ་ཡོད་པ་ཡིན་ན་དེ་ངའི་ཟེར་ཅིག་གི་ཞེན་པ་ཅིག་ཡོང་གི་འདུག་བ། ད་ཡོང་དུས་ག་ལ་དེ་ཀུན་ནས་དཀྲིས་པ་ཟེར། ཀུན་དཀྲིས་ཟེར། སྤྱིར་བཏང་ཀུན་དཀྲིས་ཟེར་དུས་ཉོན་མོངས་རེད་བ། འདོད་ཆགས་ཟེར་གྱི་རེད། ད་འདོད་ཆགས་ཞེ་སྡང་གཏི་མུག་ད་གང་ག་ལོ་ཀུན་དཀྲིས་ལ་ཉོན་མོངས་ཀྱི་ཁྱབ་པ་ཡོང་དུས་ཀུན་དཀྲིས་ཟེར་ཡ་དེ་ཉོན་མོངས་ཀྱི་ཆ་ཅིག་རེད། ཉོན་མོངས་ཀྱི་མིང་ཅིག་རེད། རེད་བ། ཡིན་དུས་ད་དཔེར་ན་ང་རང་ཚོ་གཟུགས་བཟང་པོ་སྒྲ་བཟང་པོ་དྲི་བཟང་པོ་རོ་བཟང་པོ་རེག་བྱ་བཟང་པོ་ཟེར་ལབ་པ་ཡིན་ན། གཟུགས་བཟང་པོ་ལ་ཆགས་པ་ཅིག་ཡོད་རེད་བ། གཟུགས་བཟང་པོ་ཆགས་པ་ཅིག་ཡོད་པ་ཡིན་ན་ད་གཟུགས་བཟང་པོ་ཅིག་ཆགས་དེ་དུས་ནམ་ཡང་མ་འཕྲད་པའི་སྐབས་དེ་ལ་ཞེན་པ་ཟེར་འདུག་ད་དེ་འདྲ་བའི་ཞེན་པ་དེ་མངོན་གྱུར་བ། ད་འདོད་ཆགས་དེ་མངོན་གྱུར་བ་བྱུང་། མངོན་གྱུར་དུ་ཡོད་པ། མངོན་གྱུར་དེ་མངོན་གྱུར་བ་དེ་ག་ནས་ཡོང་བ་རེད་ཟེར་ན། འདོད་པའི་འདོད་ཆགས་ལ་བརྟེན་བྱུང་བ་རེད། འདོད་པའི་འདོད་ཆགས་ཟེར་དུས། འདོད་པའི་འདོད་ཆགས་ཟེར་དུས་ག་ལ་འདོད་པའི་ཡོན་ཏན་ལྔ། འདོད་པའི་ཡོན་ཏན་ལྔ་ག་རེ་རེད། གཟུགས་དྲི་རོ་རེག་བྱ་སྒྲ། སྒྲ། དེ་ཚོ་འདོད་པའི་ཡོན་ཏན་ཟེར་གི་རེད། དེ་ཚོ་ལ་ཆགས་པ། དེ་ཚོ་ལ་ཆགས་པའི་བློ་ཆགས་བསྡད་དུས་ག་ལ་ད་ཅིག་གི་ག་རེ་ཟེར། འདོད་ཡོན་དེ་ཚོ་གང་རུང་བ་ཅིག་ལ་ཡང་དམིགས་ནས་དེ་ང་ལ་བྱུང་ན་བསམ་པ་ཅིག་དང་། སོ་སོ་ལ་བྱུང་བསྡད་པ་དེ་དུས་ནམ་ཡང་མ་བཏང་བསམ་པ་གི་དཔེ་ཞེན་ཆགས་ཡོད་བསྡད་པ་དེ་ག་ནས་ཡོང་གི་རེད། ཞེན་ཆགས་འདྲ་བོ་དེ་ག་ནས་ཡོང་གི་རེད་ལ། འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད། འདོད་པའི་འདོད་ཆགས་ལ་ཞེན་ཆགས་འདྲ་བོ་ཅིག་ཡོད་རེད། དུས་ནམ་ཡང་མི་བཏང་བསམ་པ། རང་ལ་ཡང་ད་དཔེར་ན་གཟུགས་བཟང་པོ་འདྲ་བོ་ཅིག་ཡོད་པ་ཡིན་ན། ད་ཅིག་གི་དངོས་པོ་དཔལ་འབྱོར་འདྲ་བོ་དབྱིབས་དཔལ་འབྱོར་འདྲ་བོ་ཅིག་རེད་བ། མཁོ་བའི་ཡོ་བྱད་འདྲ་བོ་ཅིག་བཟང་པོ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་དུས་ནམ་ཡང་མ་བཏང་བསམ་པའི་གི་བསམ་བློ་ཅིག་ཡོང་གི་ཡོད་རེད། དུས་ནམ་ཡང་མ་འཕྲད་པ་བྱེད་བསམ་པའི་གི་ཞེན་ཆགས་ཡོད་བསྡད་པ་དེ་ག་ནས་ཡོང་གི་ཡོད་རེད་ལ། དེ་འདྲ་བའི་ཞེན་ཆགས་མངོན་གྱུར་བ་དེ་ག་ནས་ཡོང་གི་ཡོད་ལབ་ན། འདོད་པའི་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད། འདོད་པའི་འདོད་ཆགས། འདོད་ཆགས་ལ་བརྟེན་ནས་ཡོང་གི། ཕ་གིའི་ཡུལ་དེ་ལ་ཆགས་པ་རེད་བ། ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་ཆགས་པ་དེའི་དབང་གིས་དེ་ནི་ཞེན་པ་དེ་ཡོང་གི་ཡོད་རེད། དེ་འདྲ་ཅིག་ཡོང་གི་ཡོད་རེད། ཞེན་པ་ཡོང་གི་ཡོད་རེད། ད་ཡོངས་ཞེན་འདོད་པ་ལས་བྱུང་བའི། ཀུན་ནས་དཀྲིས་པ་ཆེས་རབ། ད་དེ་འདྲ་བའི་ད་གིན་སྔོན་ལ་ཡ། དེ་སུ་འདོད་ཡོན་ལྔ་གང་རུང་བ་གཅིག་ལ་ཡ་ཞེན་ཆགས་བྱུང་བ་དེ་འདོད་པའི་ཡོན་ཏན་ལྔ་ལས་བྱུང་བ། འདོད་པའི་ཡོན་ཏན་འདོད་པའི་འདོད་ཆགས་ལ་བརྟེན་བྱུང་བ་རེད་ལབ་སོང་། དེ་འདྲ་བའི་ཞེན་ཆགས་དེ་གི་དབང་གིས་ཉོན་མོངས་དེ་ཀུན་དཀྲིས་ཆུང་བ། ཉོན་མོངས་ཆུང་བ་བཞག་ཡོད་རེད། ད་གང་ཡིན་ཟེར་ན་འདོད་ཡོན་ལྔ་ག་ལ་ཆགས་ཡོད་མ་རེད། འདོད་པའི་ཡོན་ཏན་གང་རུང་བ་ཅིག་ལ་ཆགས་ཡོང་དུས་འདོད་ཡོན་ལྔ་ག་ལ་ཆགས་པ་མེད་པའི་སྐབས་དེ་ལ། རེ་ཞིག་ད་འདོད་ཡོན་ལྔ་གང་རུང་བ་ཅིག་ལ་ཞེན་ཆགས་བྱུང་བ་དེ་འདོད་པའི་ཡོན་ཏན་ལ་བརྟེན་ནས་བྱུང་བ། དེ་འདྲ་བའི་འདོད་པའི་ཡོན་ཏན་ལ་བྱུང་བའི་གི་ཉོན་མོངས་ཀུན་དཀྲིས་དེ་ཀུན་དཀྲིས་ཆུང་བ། ད་ཀུན་དཀྲིས་ཆུང་ཟེར་ཏེ་ཀུན་དཀྲིས་ཆུང་ཆུང་ཟེར་དུས་ག་ལ་ད་ཉོན་མོངས་ཏོག་ཙམ་ཆུང་ཡོད་རེད། གང་ཡིན་ཟེར་འདོད་ཡོན་ལྔ་ག་ལ་ཆགས་ཡོད་མ་རེད། འདོད་ཡོན་ལྔ་གང་རུང་བ་ཅིག་ལ་ཆགས་པའི་གི་ཆགས་པ་ཅིག་ཡིན་ཙང་ཀུན་དཀྲིས་ཆུང་ཟེར་ད་མིང་བཏགས་ཡོད་ས་རེད། ད་ཀུན་དཀྲིས་ཆེན་པོ་དེ་ག་རེ་རེད་ལབ་ན། ཀུན་དཀྲིས་ཆེན་པོ་དེ་ཡོངས་ཞེན་འདོད་པ་ལས་བྱུང་བའི། ཀུན་ནས་དཀྲིས་པ་ཆེས་རབ་ཡིན་ཟེར་དུས་ག་ལ་འདོད་ཡོན་ལྔ་ག་ལ་བ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ག་ལ་ད་ཧམ་པ་ཚ་པོ་རེ་བྱས་རེད་བ། དེ་ཚོ་བས་དེ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ག་ལ་བ། གཅིག་གི་ཡུལ་དུ་བྱས་ནས་དེ་ནི་སྒྲོ་བཏགས་ནས་བས་དེ་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་དེ་ནི་ཕ་དེ་གི་ཕྱོགས་ལ་བ། ད་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་དེ་ནི་ཕ་ ག་རེ་ཟེར་བ་ད་སྒྲོ་བཏགས་ཀྱིས་ཀུན་ནས་བསླངས་ནས་ཕ་གི་ཡུལ་དེ་ལ་ཕར་ཆགས་པ་ཅིག་ཡོད་རེད་བ། ཆགས་པ་ཅིག་ཡོད་རེད་བ། ད་འདི་ཆགས་པ་དེ་ག་རེ་ཡོང་བ་རེད་ཟེར་ན། དེ་འདྲ་བའི་ཆགས་པ་དེ་ཀུན་དཀྲིས་ཆེ་བ། རེད་བ། ཀུན་དཀྲིས་ཆེ་བ་ལབ་དུས་ག་ལ་འདོད་ཡོན་ལྔ་ཀ་ལ་ཡ་ཕར་ཞེན་ཆགས་ཡོང་གི་ཡོད་རེད། ད་འདོད་ཡོན་ལྔ་ཀ་ལ་ཕར་ཞེན་ཞིང་ཆགས་པའི་གི་བློ་ཅིག་སྐྱེས་པ་ཡིན་དུས། དེ་འདྲ་བའི་གི་ཉོན་མོངས་ཀུན་དཀྲིས་དེའི་མིང་ལ་ཡ་ད་ཀུན་དཀྲིས་ཆེ་བ་མིང་བཏགས་ཀྱི་ཡོད་རེད། ད་ཀུན་དཀྲིས་ཆེ་བ་ཀུན་དཀྲིས་ཆུང་བ། ང་ཚོ་མ་གི་བྱང་ཆུབ་སེམས་དཔའི་གི་སྡོམ་པའི་སྐབས་ལ་བཤད་ཡོང་དུས་ག་ལ་ཀུན་དཀྲིས་ལྔ་ཟེར། ད་ཀུན་དཀྲིས་ཚང་ན་ལྟུང་བ་དངོས་གཞི་སྐྱེ་གི་རེད། ཀུན་དཀྲིས་མ་ཚང་ན་ད་ཅིག་གི་ལྟུང་བ་དངོས་གཞིའམ་རྫོགས་པ་སྐྱེ་གི་མ་རེད་ཟེར། ད་དེ་འདྲའི་ཅིག་གི་གསུང་ཡང་གསུང་སྟངས་བྱེད་པ་དེའི་སྐབས་དུ་ད་ཡང་ཀུན་དཀྲིས་དེ་ཚོ་དེ་ཡང་དེ་ཀུན་དཀྲིས་དེ་ལོགས་ཀ་བཞག་འདུག་ཡིན་ནའི་སྤྱིར་བཏང་ཀུན་དཀྲིས་ལབ་དུས་ཉོན་མོངས་ཅིག་རེད། ད་ཉོན་མོངས་ཆེ་ཆུང་ཤེས་ཀྱི་ཡོད་རེད། ད་ཉོན་མོངས་ཆུང་བ་ལབ་དུས་འདོད་ཡོན་ལྔ་གི་ནང་ནས་འདོད་ཡོན་གང་རུང་བ་ཅིག་ལ་ཆགས་པ། འདོད་ཡོན་གཞན་པ་ལ་ཞེ་པོ་ཞེན་ཆགས་མེད་དེ་ཉིད་སྐབས་དེ་ལ་ཀུན་དཀྲིས་ཆུང་ཉོན་མོངས་ཆུང་བ་བྱས། འདོད་ཡོན་ལྔ་ཀ་ལ་ཕར་ཕེབས་ཏེ་གཟུགས་ཡང་དགོས། སྒྲ་ཡང་དགོས། དྲི་ཡང་དགོས། རོ་ཡང་དགོས། རེག་བྱ་ཡང་དགོས། དེ་འདྲའི་ཅིག་གི་དཔེ་དེ་འདོད་ཡོན་ལྔ་ཀ་ལ་ཕར་ཆགས་པ་བྱས་ནས་ཞེན་ཆགས་ཡོད་དེ་ཉིད་ཅིག་ཡོད་དེ་བས་ཀྱི་ད་ཉོན་མོངས་དེ་ལ་ཀུན་དཀྲིས་ཆེན་པོ། འོ་དེ་འདྲའི་ཅིག་མིང་བཏགས་ཡོད་ཟེར། མ་གཏོགས་འགྲེལ་བཤད་ནང་ལ་དཔེ་དེ་བསྡུས་བསྡུས་འདྲ་བོ་ཅིག་མཁྲེགས་པོ་འདྲ་བོ་ཅིག་འདུག་ད་ང་རང་གི་བསམ་ཚུལ་ཞུས་པ་རེད། རེད་བ། དེ་ཡིན་དུས་ཀུན་དཀྲིས་ཆུང་ངུ་ཡང་སྤང་དགོས་རེད། ཀུན་དཀྲིས་ཆེན་པོ་ཡང་སྤང་དགོས་རེད། འདོད་ཡོན་ལྔ་གང་རུང་བ་ཅིག་ལ་ཆགས་པ་ཡང་ཆགས་པ་ཡང་སྤང་དགོས་ཀྱི་རེད། ད་འདོད་ཡོན་ལྔ་ཀ་ལ་ཆགས་པའི་ཆགས་པ་ད་ཨ་ཅང་ཅང་སྤང་དགོས་ཀྱི་ཡོད་རེད། ད་སྤང་དགོས་ཀྱི་དེ་རེད། དེ་ནས་དེ་གཞུག་གུ་ལ། ཆགས་པ་ཟེར་གྱི་འདུག་ཆགས་པ་རང་གི་རྫས་ལ་ནི། ཆགས་པས་གདུལ་བྱ་ཡིན་ལྡན་པའི་ཡིད། ཆགས་པ་ཟེར་ཡ་དེ་ད། དཔེར་ན། ཆགས་པ་ཟེར་དུས་ག་ལ་དཔེར་ན་སོ་སོ་ལ་དཔལ་འབྱོར་འདྲ་བོ་ཅིག་ཡོད་བསྡད་པ་དེ་ལ་རྫསའམ་ད་སོ་སོ་ལ་མཁོ་བའི་ཡོ་བྱད་འདྲ་བོ་ཅིག་ལ་ཕར་སྒོ་ཀུན་ནས་ད་དཔེ་དེ་ག་རེ་ཟེར་བ་ད་སྲིད་ལ་བརྐམ་པ་ཟེར་དཔེ་དེ་དུས་ནམ་ཡང་མི་བཏང་བསམ་པ་ཅིག་ད་དུས་ནམ་ཡང་སྤྲད་མ་ཕོད་པ་རེད་བ། དེ་དཔེ་དེ་དེ་ལས་འགྲོ་ས་མེད་དེ་ཡིན་ཅེས་པ་ཅིག་ཧ་ལམ་མ་སོང་ན་དུས་རྟག་ཏུ་སོ་སོ་མཉམ་དུ་ཡོད་བསྡད་པའི་བཟོ་འདྲ་ཅིག་འདུག་བ། འོ་དེ་ལ་ཡང་རང་གི་ད་ཅིག་གི་འདོད་པའི་དངོས་པོ་ལ་ཆགས་པའི་ཆགས་པ་ཟེར་བ་དང་། ཆགས་པ་རང་གི་རྫས་ལ་ནི་ཆགས་པས་གདུལ་བྱ། ཆགས་པས་གདུལ་བྱ། ལྡན་པའི་ཡིད། ད་རང་གི་དཔལ་འབྱོར་ལ་ཆགས་པའི་ཆགས་པ་ཟེར་ཡོད་དང་། རང་གི་དཔལ་འབྱོར་དངོས་པོ་དེ་ལ་ཡང་དུས་ནམ་ཡང་རྦད་དེ་གཏན་དུ་གནས་ཀྱི་རེད་བསམ་པ། ང་དང་མཉམ་དུ་གནས་ཀྱི་རེད་བསམ་པའི་གི་ད་དེ་ལ་ཕར་ཆགས་པའི་ཆགས་པ་ཡིད་དེ་བྱས། ད་དེ་ནས། དེ་ཡང་དོར་དགོས་རེད་ཟེར་བ། དུས་ནམ་ཡང་གནས་ཀྱི་མ་རེད། དེ་ནས་གཞན་གྱི་དཔལ་འབྱོར་ལ་ཡང་རྫས་ལ་ཆགས་པ་ཡང་བྱེད་མི་རིགས་པ་རེད་ཟེར་ཡ་དེ། གཞན་གྱི་རྫས་ལ་ཞེན་པ་ནི་མི་རིགས་ཆགས་པ་ཞེས་བྱའོ། ད་གཞན་གྱི་དཔལ་འབྱོར། གཞན་གྱི་དངོས་པོ་འདྲ་བོ་ཅིག་ལ་ཡང་ཞེན་ཆགས་ཆགས་པ་དེ་འདྲ་བྱེད་རིགས་པ་ཟེར་མ་རེད་ཟེར་བ། གཞན་གྱི་དཔལ་འབྱོར་འདྲ་བོ་ནི་ང་ལ་བྱུང་ན་བསམ་པ། ད་ཡིད་ཀྱི་ཉེས་པ་བརྣག་སེམས་འདྲ་བོ་དེ་བྱེད་རྒྱུ་ཡོད་མ་རེད། རེད་བ། དེ་ནས་གཞན་གྱི་དཔལ་འབྱོར་དེ་འདྲའི་ཅིག་གིས་གཞན་གྱི་དཔལ་འབྱོར་ལ་ཡང་ད་ཅིག་བཟང་པོ་ཡོད་བསྡད་པ་དེ་ལ་ཡང་སྒྲོ་བཏགས་ནས་རྦད་དེ་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ནས་ཡག་པོ་ཞེ་དྲག་འདུག་བསམ། ང་ལ་བྱུང་འདྲ་བྱེད་ན་བསམ་པའི་ཆགས་པ་དེ་ཡང་བྱེད་མི་རིགས་པ་རེད། རང་གི་དཔལ་འབྱོར་ལ་ཡང་ཆགས་པ་བྱེད་མི་རིགས་པ་རེད། གཞན་གྱི་དཔལ་འབྱོར་ལ་ཡང་ཆགས་པ་བྱེད་མི་རིགས་པ་རེད་ཟེར། ད་ཚིགས་བཅད་འདི་ནི་ན་ཆགས་པ་གཉིས་ཏེ། རང་གི་དཔལ་འབྱོར་ལ་ཆགས་པའི་ཆགས་པ་དང་གཞན་གྱི་དཔལ་འབྱོར་ལ་ཆགས་པའི་ཆགས་པ་གཉིས་ཀ་ལ་བྱེད་མི་རིགས་པ་རེད། སྤང་དགོས་ཀྱི་རེད་གསུང་ཡ་དེ་བྱས། དེ་ནས་དེའི་གཞུག་གུ་ལ་ཡང་ད་རྩ་བ་ཅིག་ཞུས་རོ། ད་རྩ་བ་དེ་ག་རེ་རེད། སྤང་བྱ་བུད་མེད་ཆགས་འདོད་པ། ཆོས་མ་ཡིན་པས་འདོད་ཆགས་སོ། སྡིག་ཏོ་ཡོན་ཏན་མེད་བཞིན་དུ། ཡོན་ཏན་ལྡན་པ་ཚུལ་འཆོས་པའོ། ད་ང་ཚོ་ད། སྤང་བྱ་བུད་མེད་ཆགས་འདོད་པ་ཟེར་དུས་ག་ལ། སྤྱིར་བཏང་ང་ཚོ་སྤང་བྱ་ཟེར་དུས་ག་ལ་བུད་མེད་ལ་ཆགས་པའི་ཆགས་པ་དེ་སྤང་བྱ་རེད་བ། བུད་མེད་ཡིན་ནའི་འདྲ། སྐྱེས་པ་ཡིན་ནའི་འདྲ། ད་གང་ལྟར་ཡུལ་གང་ག་ལ་ཕར་ཆགས་པའི་ཆགས་པ་ཟེར་ཡ་དེ། ད་ཆགས་པ་ཟེར་ཡ་དེ་འདོད་ཆགས་ཀྱི་གཞི་བྱས་ཡོང་དུས་ག་ལ། འདོད་ཆགས་ཉོན་མོངས་ཅན་གྱི་གཞི་བྱས་ཡོང་དུས་ག་ལ། བུད་མེད་ལ་ཆགས་པ་ཡིན་ནའི་འདྲ། སྐྱེས་པ་ལ་ཆགས་པ་ཡིན་ནའི་འདྲ། ཡུལ་ག་རེ་ཆགས་པའི་ཆགས་པ་དེ་སྤང་བྱ་ཅིག་རེད་མ་གཏོགས་དོར་བྱ་ཅིག་རེད་མ་གཏོགས་བླང་བྱ་ཅིག་མ་རེད་བ། ཆགས་པ་དེ་ཡིན་དུས་ད་བུད་མེད་ལ་ཆགས་ཡོང་དུས། ད་བུད་མེད་ལ་ཆགས་པ་དཔེར་ན་སྐྱེས་པ་གཅིག་གིས་བུད་མེད་ལ་ཆགས་ཡོང་དུས་བུད་མེད་ལ་བསྟོད་ར་བཏང་གི་རེད་བ། བུད་མེད་ལུས་དེ་ཡག་པོ་རེད། རེད་བ། བུད་མེད་ལུས་དེ་མཛེས་པ་རེད། བུད་མེད་ལུས་དེ་གཙང་མ་རེད་ཟེར་ལབ་ཡོང་དུས་ཆགས་པའི་ཀུན་ནས་བསླངས་ནས་བསྟོད་པ་ཕུལ་བཞག་པ་ཅིག་རེད་མ་གཏོགས་དེ་ཆོས་མ་ཡིན་པའི་ཆགས་པའི་ཀུན་ནས་བསླངས་ནས་བསྟོད་པ་ཕུལ་གྱི་ཡོད་རེད་མ་གཏོགས་བསྟོད་པ་ཕུལ་ས་ཡུལ་མ་རེད་ཟེར་བ་རེད་བ། དེ་རེད་བ། བསྟོད་པ་ཕུལ་བ་དེ་ཆོས་ཆགས་ཀྱི་མ་རེད། རེད་བ། བསྟོད་པ་ཕུལ་བ་དེ་ག་རེ་བསྟོད་པ་ཕུལ་དགོས་ལབ་ན། མི་དེ་གི་ཡོན་ཏན། བཟང་པོའི་ཡོན་ཏན། རེད་བ། མི་དེ་གི་ད་ནང་གི་ཤེས་པའི་ཡོན་ཏན་དེ་ཚོ་ཡག་པོ་ཡོད་རེད་ཟེར་བསྟོད་པ་ཕུལ་བས་ན་ཆོས་ཀྱི་ད་བསྟོད་པ་ཆགས་ཀྱི་ཡོད་རེད། ཆོས་དང་མཐུན་པའི་བསྟོད་པ་ཆགས་ཀྱི་ཡོད་རེད། ད་ཆོས་དང་མ་ཡིན་ད་ཅིག་གི་འདོད་ཆགས་ཀྱི་དབང་གིས་བསྟོད་པ་ཕུལ་བ་དེ་བསྟོད་པ་ཡག་པོ་མ་རེད་ཟེར། ད་གང་ལྟར། འདོད་ཆགས་ཀྱི་དབང་གིས་བཟོས་པ་ཡིན། ཆགས་པའི་དབང་གིས་བསྟོད་པ་ཕུལ་ཡོང་དུས་བསྟོད་པ་དེ་ཡག་པོ་མ་རེད། གང་ཡིན་ཟེར་ན་དེ་ངག་གི་ཉེས་པ་རེད་ཟེར། ད་ངག་གི་ཉེས་པ་འདྲ་པོ་ཆགས་འགྲོ་གི་རེད་བ། རེད་བ། རྒྱུད་ལ་ཆགས་པ་སྐྱེས། དེའི་དབང་གིས་བསྟོད་པ་ཕུལ་བ་ཡིན་དུས་འདོད་ཆགས་ད་དེ་རེད། ཆགས་པའི་བསྟོད་པ་རེད། རེད་བ། ད་ཆོས་དང་མཐུན་པའི་བསྟོད་པ་དེ་ག་རེ་ཟེར་ན། ཕ་རོལ་པོ་དངོས་གནས་ཡོན་ཏན་བཟང་པོ་ཡོན་ཏན་ཅིག་མཐོང་ནས་རེད་བ། མི་ཕ་རོལ་བཟང་པོ་ཡོན་ཏན། མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། དེ་འདྲས་ཅིག་མཐོང་ནས་སོ་སོ་གིས་བསྟོད་པ་ཅིག་ཕུལ་བས་ན་ད་བསྟོད་པ་དེ་དོན་ལྡན་རེད། དེ་ཆགས་པ་དང་མ་འདྲེས་པའི་བསྟོད་པ་རེད། རེད་བ། ད་ང་ཚོ་ཆགས་པ་དང་འདྲེས་པའི་བརྩེ་བ་དང་ཆགས་པ་དང་མ་འདྲེས་པའི་བརྩེ་བ་ཟེར་གཉིས་ཕྱེ་འཇུག་འདུག་བ། རེད་བ། ད་ང་ཚོ་ཕ་མ་སྤུན་མཆེད། ཕ་མ་སྤུན་མཆེད་ཕར་བརྩེ་བའི་བརྩེ་བ་དེ་ཆགས་པ་དང་འདྲེས་པའི་བརྩེ་བ་ཆགས་ཀྱི་ཡོད་རེད་བ། བརྩེ་བ་ཡང་དག་པ་ཆགས་ཀྱི་མི་འདུག་བ། ད་ཆགས་པ་དང་མ་འདྲེས་པའི་བརྩེ་བ་ཟེར་ཡ་དེ་རྒྱུ་མཚན་བཀོད་ནས་རེད་བ། རང་དང་གཞན་བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ་བསམ་བློ་བཏང་ནས་དྲག་འདུག་སེམས་ཅན་ཐམས་ཅད་དྲིན་ཅན་ཡིན་པ་བསམ་བློ་བཏང་ནས་དྲག་འདུག་འོ་དེ་འདྲའི་གི་རྒྱུ་མཚན་བཀོད་ནས་དེ་ལ་བརྩེ་བའི་བློའམ་དེ་ལ་ཡང་གཅིག་གི་ཕ། བརྩེ་བ་ཡོད་དེ་ཉིད་དེ་ཆགས་པ་མེད་པའི་བརྩེ་བ་ལབ་ཀྱི་འདུག་དེ་ནང་བཞིན་བྱས་ནས་ཆགས་པའི་བརྩེ་བ་དེ་བརྩེ་བ་ཡང་དག་པ་ཆགས་ཀྱི་ཡོད་མ་རེད། ཆགས་པའི་བསྟོད་པ་དེ་བསྟོད་པ་ཡང་དག་པ་ཆགས་ཀྱི་ཡོད་མ་རེད། ད་དེ་གསུངས་ཆོག་གི་རེད་རོ། ཆོས་མ་ཡིན་པའི་འདོད་ཆགས་སོ། ད་དེ་ཡིན་དུས་དེའི་གཞུག་གུ་དེ་ལ། སྡིག་འདོད་ཡོན་ཏན་མེད་བཞིན་དུ། ཡོན་ཏན་ལྡན་པ་ཚུལ་འཆོས་པའོ། ད་བྱས་ཙང་ཏག་ཏག་རེད། སྡིག་པ་བསགས་ཡ་ལ་དགའ་བོ་ཡོད་པ་བྱས་རེད་བ། སྲོག་གཅོད་ཡ། མ་བྱིན་པ་ལེན་པ་རེད་བ། མི་ལ་མགོ་སྐོར་བཏང་ཡ། འོ་དེ་ཚོ་ལ་ཡང་དཔེ་དེ་བྱང་ཆུབ་པ་དགའ་བོ་ཡོད་པ་བྱས། དེ་ནས་བཟང་པོ་ཡོན་ཏན་ཅི་མེད་བཞིན་དུ་ཡོན་ཏན་ལྡན། ཡོན་ཏན་ནང་བཞིན་ཡོན་ཏན་ཡོད་པ་སྟོན་པ་བྱེད་རོགས། ང་ལ་ཡོན་ཏན་ཡོད་རེད་བ། སོ་སོ་ལ་ཡང་བསམ་བློ་ནང་ལོགས་ལ་ཆོས་མ་ཡིན་པའི་བྱ་བ་ཤ་སྟག་བྱེད་ཡ་ལ་འདོད་པ་ཆེན་པོ་ཡོད་རེད། དགའ་བ་ཡོད་རེད། འདོད་ཀྱི་ཡོད་རེད། དེ་ནས་བཟང་པོ་གི་ཡོན་ཏན་སྣ་གཅིག་རང་གི་རྒྱུད་ལ་ཡོད་མ་རེད་ཅེས། ཡིན་ན་ཡང་སོ་སོ་གི་ཡོན་ཏན་ཡོད་བསམ་པ་མི་ལ་ཕ། གཅིག་གི་ཕྱི་ལོགས་ལ་ཡང་འདྲ་ཆགས་པོ་བཟོ་ཡ་བྱོས་རོགས། རྦད་དེ་ཚུལ་འཆོས་ཟེར་གི་རེད། ད་ཚུལ་འཆོས་པ། ཁ་སང་ད་གིན་སྔོན་ལ་ཞུས་པ་ནི་ཚུལ་འཆོས་ཀྱི་ལོག་འཚོ་བྱེད་པ། ཚུལ་འཆོས་ཀྱི་ལོག་འཚོ་ཟེར་དུས་ཀུན་སློང་ནང་ལོགས་ལ་དཔལ་འབྱོར་རག་ཡ་གི་བྱེད། དེ་ནས་ཕྱི་ཡི་སྤྱོད་པ་དེ་ལ་ཡང་རྦད་དེ་མ་གིན་ཞི་ཞིང་མཐུན་པར་འགྲོ་ཡ། འགྲོ་བའི་སྐབས་ལ་ཡིན་ན་རྦད་དེ་ཕར་ལྟ་ཚུར་ལྟ་མ་བྱས་པར་རྦད་དེ་འགྲོ་ལམ་ཁ་ཐུག་འགྲོ་བྱས་ཏེ་ཞིབ་བྱེད་ཡ་ཅིག་འདུག་བ། དེ་ཚུལ་འཆོས་རེད་བ། ཡོན་ཏན་མེད་ན་ཡོན་ཏན་ཡོད་པ་སྟོན་གྱི་ཡོད་རེད་བ། འོ་ཚུལ་འཆོས་རེད། རང་གི་རྒྱུད་ལ་ཀུན་སློང་ངན་པ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་ད་སྡིག་པ་དུས་རྟག་ཏུ་བསགས་ཡག་གི་དགའ་བོ་ཡོད་དེ་ཉིད་གང་ཟག་གཅིག་ལ་ཡོན་ཏན་ཡོད་མ་རེད། སྡིག་པ་བསགས་ཡག་ལ་དགའ་བོ་ཡོད་དེ་ཉིད་རྒྱུད་ལ་ཡོན་ཏན་ཡོང་ཤེས་ཀྱི་མ་རེད་བ། འོ། སྡིག་པ་བསགས་ཡག་གི་སྡིག་པ་བསགས་དགོས་བསམ་པའི་གི་བསམ་བློ་དང་དེ་འདྲའི་གི་བྱ་སྤྱོད་ངན་པ་བྱེད་ཡག་ལ་དགའ་བོ་ཡོད་དེ་ཉིད་མི་དེ་རྒྱུད་ལ་ད་ནི་བཟང་པོ་ཡོན་ཏན་གཅིག་ཡོད་མེད་པ་དེ་ཐག་ཆོད་པ་རེད་བ། མེད་ན་ཡང་ཡོད་འདོད་འདོད་ཞིག་མི་ལ་ཕར་བཤད་ནས། དེ་ནས་རྦད་དེ་སྐད་ཆ་བཤད་ནས་འཇམ་པོ་བཤད་ཡ། ལུས་ཀྱི་རྣམ་འགྱུར་བསྟན་ནས་འཛུམ་དང་ལྡན་པ་བཤད་བསྟན་ཡ། དེ་ནས་གཅིག་གིས་བསྡད་པའི་སྐབས་ལ་ཡང་དཔེ་ཡིན་ལུགས་ཚུལ་དེ་བསྡད་ཡ། འགྲོ་བའི་སྐབས་ལ་ཡིན་ལུགས་ཚུལ་དེ་འགྲོ་ཡ། དེ་ད་ཚུལ་འཆོས་ཆགས་བསྡད་ཡོད་རེད། ད་དེ་འདྲ་ཞིག་ཡོད་མ་རེད། ཚུལ་འཆོས་སྤང་དགོས་ཀྱི་རེད། རེད་བ། འོ་དེ་ནས་ཆགས་པ་སྤང་དགོས་ཀྱི་རེད། དེ་ནས་ཆགས་པའི་ཀུན་ནས་བསླངས་ནས་བསྟོད་པ་ཕུལ་བ་དེ་སྤང་དགོས་ཀྱི་རེད། ད་དེ་འདྲའི་ཅིག་ཡིན་ས་རེད། ད་དེ་རིང་འདིར་བཞག་དགོས་རེད་བ། ཚིགས་བཅད་21། རེད་བ། ཚིགས་བཅད་21། འོ་ད་དེ་འདྲ་ཅིག།